འོ་ནས་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། འོ་ནས་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕེ་དེ་འདྲ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་30་དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་དེ་ལྟར་ང་ཚོ་བརྙན་ཐུང་དེ་ལྟར་30་གི་ནང་ལོགས་ཡང་ད་ངས་ནམ་རྒྱུན་བཤད་པ་ནང་ལྟར་གྱི་ཡང་ད་ལྟའི་ཆར་ཕེ་དེ་ང་ཚོ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གཉིས་ཀྱི་ཡང་དེ་རིང་ག་འདྲ་དམག་གི་གནས་སྟངས་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་དེ་རིང་ཐུང་ཐུང་ཞིག་བཤད་ཡས་ཀྱི་ཐབས་ཤེས་ཅིག་བྱེད་དེ་ཡིན། དེ་བཞིན་ད་ལྟའི་ཆར་ལ་གང་ལྟར་ཕ་གི་ནང་ད་ལྟ་ང་ཚོ་ཨི་ཟི་རལ་ད་ལྟ་ང་ཚོ་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ནའང་རེད། ཡང་ད་ལྟ་ང་ཚོ་ཨི་ཟི་རལ་ད་ལྟ་ང་ཚོ་ཧ་མ་སི་ལབ་མཁན་གྱི་ད་གང་ལྟར་དམག་མི་ཚོགས་པ་དེ་ཡིན་ན་ཡང་མིན་ན་གང་ལྟར་དེ་གི་གང་ལྟར་འཇིགས་སྐུལ་རིང་ལུགས་པ་ད་ཚོགས་པ་འདྲ་བོ་དེ་གང་ལྟར་དམག་འཐབ་འདྲ་བོ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕལ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་ལ་གང་ལྟར་ཕལ་ད་ལྟ་ང་ཚོ་གྷ་ཟ་བྱང་གི་ནང་ལ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ཡིན་ནས་གང་ལྟར་ད་བཙན་འཛུལ་དེ་ཧང་སང་གང་ལྟར་ཞེད་སྣང་ཚ་བོ་རེད། གང་ལྟར་ཅིག་བྱེད་བསྡད་ཤག་རེད་བ། ཨ་ནི་ད་གང་ལྟར་དེ་བཙན་འཛུལ་དེ་གང་ལྟར་ད་ཤུགས་ཆེ་བོ་བྱས་པ་ཙམ་མ་ཟད་ཨ་ནི་ད་གང་ལྟར་ད་ལྟའི་ཆར་ལ་ཕལ་ད་ང་ཚོ་ད་གྷ་ཟ་བྱང་གི་ད་གང་ལྟར་ད་གྲོང་ཁྱེར་འདྲ་བོ་དེ་ནང་ལ་གང་ལྟར་ཨི་ཟི་རལ་གྱི་དམག་མི་ག་ལ་གང་འཚམ་ཅིག་ད་ཕལ་ནང་ལོགས་གང་ལྟར་ད་ཅིག་འཛུལ་ཚར་ཡོད་རེད་བ། ཨ་ནི་ནང་ལོགས་འཛུལ་ཚར་ཙམ་མ་ཟད་ད་ལྟའི་ཆར་ཕལ་ད་ང་ཚོ་གྷ་ཟ་བྱང་གི་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་ས་ཁུལ་ག་ལ་གང་འཚམ་ཅིག་ཕལ་ཆེར་ད་ལྟ་ཨི་ཟི་རལ་གྱི་དམག་མི་ངོས་ནས་ཟ་ཚར་བའི་བཟོ་འདྲ་ཡིན་ནའང་རེད། ཡང་མིན་གང་ལྟར་ཨི་ཟི་རལ་གྱི་དམག་མི་གང་ལྟར་ད་དེ་འདྲའི་སྟངས་འཛིན་འོག་ལ་ཡོད་པའི་དེ་རེད། གང་ལྟར་ད་ཕལ་ད་ཅིག་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་བསྡད་ཤག་རེད་བ། འོ་ད་དེའི་གནས་ཚུལ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ཕལ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་གྷ་ཟ་བྱང་གི་ནང་ལ་ད་ཕལ་དེ་བཙན་འཛུལ་དེ་ཤུགས་ཆེ་བོ་བྱས་པ་ཙམ་མ་ཟད་དེ་ལ་གང་ལྟར་རྒྱལ་ཁ་བཟོ་འདྲ་ཡང་ག་ལ་གང་འཚམ་ཅིག་ཐོབ་ཀྱི་ཡོད་དེ་གང་ལྟར་ཕལ་ད་ཅིག་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་ཤག་རེད་བ། ཨ་ནི་ད་ཡང་དེ་མཉམ་དུ་ང་ཚོ་ག་རེ་ཟེར་ན་ད་དེ་ཕལ་ད་གྷ་ཟ་བྱང་གི་ནང་ལ་དེ་ལ་ཡོད་རྒྱུ་དེ་རེད། ས་ཁུལ་ག་ལ་གང་འཚམ་ཡང་དེ་ད་ག་ལ་གང་འཚམ་ཅིག་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ངོས་ནས་ཡང་ཟ་ཚར་ལབ་ཡོད་ཤུགས་ལ་ཡང་ཕལ་དེ་ཚང་མ་དེ་རེད། ཨི་ཟི་རལ་གྱི་དམག་མི་ངོས་ནས་དེ་རེད་ཟ་ཐུབ་ཡོད་དེ་རེད། གང་ལྟར་ད་གནས་སྟངས་གལ་ཡ་མ་རེད་བ། ཨ་ནི་ད་དེ་ལས་ལྡོག་སྟེ་གང་ལྟར་ད་རུང་ཡིན་ན་ཕལ་ད་ང་ཚོ་གྷ་ཟ་བྱང་གི་ནང་ལ་ཡོད་རྒྱུ་དེ་རེད། ད་དེ་ནས་ཡོད་པའི་དེ་རེད། ང་ཚོ་ས་ཁུལ་ལའོ་རེམ་དེ་རེད། གང་ལྟར་ད་ཏིག་ཙམ་ད་ང་ཚོ་ས་ཕུག་ཏིག་གང་ལྟར་ཞེད་སྣང་ཚོ་ག་ལ་གང་འཚམ་ཅིག་ད་རུང་ཡང་ད་ང་ཚོ་ཧ་མ་སི་ལབ་མཁན་གང་ལྟར་དམག་མི་ཚོགས་པ་དེ་གང་ལྟར་ད་ཁོ་ཚོ་གི་ད་ཟིན་བསྡད་ཡིན་ད་རེད། ཡང་མིན་ན་ཁོ་ཚོ་གང་ལྟར་དེ་རེད་ད་སྟངས་འཛིན་འོག་ལ་ཡོད་རྒྱུ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ད་ང་ཚོ་ཧ་མ་སི་ལབ་མཁན་གང་ལྟར་དམག་མི་ཚོགས་པ་དེ་ངོས་ནས་གང་ལྟར་ད་དེ་གི་ས་ཁུལ་དེ་ཚོ་ཡིན་ན་རེད། ཡང་མིན་དེ་གང་ལྟར་ད་ས་ཕུག་དེ་ཚོ་གང་ལྟར་བེད་སྤྱོད་བྱས་བྱས་གང་ལྟར་ཚུར་ཨི་ཟི་རལ་གྱི་དམག་མི་ལ་གང་ལྟར་ད་ཁོ་ཚོ་ཡི་རྒོལ་ལན་ཚོ་ལ་གང་ལྟར་ཤུགས་ཆེ་བོ་ར་གང་ལྟར་ཅིག་ལོག་བསྡད་ཤག་རེད་བ། ད་བསྡད་ཤག་རེད་བ། ད་དཔེར་ན་བྱས་ན་ཁོ་ཚོ་ངོས་ནས་ད་ལྟ་ས་ཕུག་དེ་ནས་ཡར་འཐེན་བྱས་ནས་དེ་རེད་ཨི་ཟི་རལ་གྱི་དམག་མི་ལ་བམ་སོ་ར་གཡུག་གི་ཡང་མིན་ན་དེ་རེད་མེ་ཤུགས་འཕུར་མདའ་ཅིག་མེ་ཤུགས་འཕུར་མདའ་འདྲ་བོ་རེད། ཡང་མིན་དེ་རེད་གང་ལྟར་ད་མི་མེད་གནམ་གྲུ་བཏང་ཡང་ལམ་སང་ས་ཕུག་ནང་ལ་འཛུལ་བྱས་ནས་ཕར་ཡིབ་བསྡད་རོ། དེ་འདྲས་གང་ལྟར་ཕལ་ད་གང་ལྟར་ཅིག་ཁོ་ཚོ་བྱེད་བསྡད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རུང་ན་ཕལ་ན་ད་ང་ཚོ་ད་ཨི་ཟི་རལ་གྱི་དམག་མི་དང་ད་ལྟ་ང་ཚོ་ཧ་མ་སི་ལབ་མཁན་དམག་མི་དེ་གང་ལྟར་མུ་མཐུད་གང་ལྟར་འཛིང་ཡས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ཁོ་གཉིས་མུ་མཐུད་འཛིང་ཡས་ཙམ་མ་ཟད་ད་ད་ལྟའི་ཆར་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ད་ཚོད་དཔག་ག་རེ་བྱས་ཟེར་ད་ད་ང་ཚོ་ཨི་ཟི་རལ་གྱི་དམག་མི་དང་ད་ལྟ་ང་ཚོ་ཧ་མ་སི་གཉིས་བར་གྱི་གང་ལྟར་དམག་འཐབ་དེ་གལ་སྲིད་རྒྱུན་རིང་པོ་ཆགས་ན་ཕལ་དེ་ཟླ་བ་གཉིས་གསུམ་ཡང་གང་ལྟར་དེ་འདྲའི་འགོར་བའི་ད་དེ་འདྲའི་གང་ལྟར་ཉེན་ཁ་འདྲ་བོ་ཅིག་ཡོད་རེད་ཟེར་གང་ལྟར་ད་ལྟའི་ཆར་དེ་འདྲའི་གང་ལྟར་ཕལ་ད་ཚོད་དཔག་འདྲ་བོ་ཅིག་གང་ལྟར་ཅིག་བྱེད་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ཕལ་ནང་ལ་གང་ལྟར་དེ་གྷ་ཟ་བྱང་གི་ནང་ལ་ཡོད་རྒྱུ་ད་ལྟ་ང་ཚོ་ཧ་མ་སི་ལབ་མཁན་གང་ལྟར་དམག་མི་ཚོགས་པ་དང་ཞེ་དྲག་སྐྱོ་བོ་མེད་པའི་བཟོ་འདྲ་ཡིན་ན་རེད། ཡང་མིན་ན་ཁོང་ཚོ་ལ་གང་ལྟར་དེ་འདྲ་གི་འཛིང་ཐུབ་པའི་གང་ལྟར་ད་དེ་འདྲ་ནུས་པ་ཨ་ནི་མཚོན་ཆ་ཡོད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་གང་ལྟར་ཕལ་ང་ཚོ་ས་ཆ་གི་ཆགས་སྟངས་དང་ཡང་མིན་ན་གང་ལྟར་ཕལ་ད་བྲག་ཕུག་དང་དེ་ཚོ་ཚང་མ་ཁོང་ཚོ་རྦད་དེ་ཡག་ག་ཅིག་ས་ཕུག་ཚང་མ་ཁོང་ཚོ་ཡག་ག་འགོ་ཚུགས་རེད་བ། འོ་དེ་འདྲའི་གང་ལྟར་ད་ཕལ་གནས་སྟངས་ཅིག་ལ་གཞིགས་བྱས་ནས་ད་ལྟའི་ཆར་གང་ལྟར་ད་གནས་ཚུལ་ཞིག་པ་དེ་འདྲའི་གང་ལྟར་དེ་འདྲའི་གང་ལྟར་ཚོད་དཔག་འདྲ་བོ་ཅིག་གང་ལྟར་ཅིག་བྱེད་ཀྱི་འདུག་རེད་བ། ད་ཡིན་ན་གང་ལྟར་དེ་འདྲའི་ཚོད་དཔག་བྱེད་ཀྱི་ཡིན་ན་གང་ལྟར་ཨི་ཟི་རལ་གྱི་ད་གཞུང་ལའོ་རེམ་ད་ལྟ་ཨི་ཟི་རལ་གྱི་བདེ་སྲུང་ལས་ཁུངས་ནས་ཁོང་ཚོ་གང་ལྟར་ཕལ་འཆར་གཞི་དེ་ཡང་མིན་ཁོང་ཚོ་གི་ད་དམག་སྤྱི་དེ་ག་རེ་ཟེར་ན་ཕལ་ཆེར་ད་བདུན་ཕྲག་གཅིག་གཉིས་ཀྱི་ནང་ལ་གང་ལྟར་རྦད་དེ་ཧ་མ་སི་ཏག་ཏག་ཟེར་འདི་རྗེས་ལ་གང་ལྟར་གྷ་ཟ་བྱང་ཚང་མ་གང་ལྟར་ཟ་ཡས་དེ་རིགས་གང་ལྟར་ཕལ་ཆེར་འཆར་གཞི་འདྲ་བོ་ཞིག་གང་ལྟར་ཅིག་བཏིང་བསྡད་ཤག་རེད་བ། ད་ཡིན་ན་དེ་འདྲའི་བཏིང་ང་ནང་ལྟར་གྱི་ད་དེ་བྱེད་ཐུབ་ཀྱི་ཡོད་དམ་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། དེ་དཔེར་ན་ད་ང་ཚོ་དེ་འདྲ་སྔོན་མ་ན་ནིང་ད་ལྟ་ང་ཚོ་ར་ཤི་ཡ་ནས་ད་ལྟ་ཚུར་ཡུཀ་རེན་ལ་དམག་རྒྱག་གི་སྐབས་སུ་ཁོ་ཚོ་བའི་འཆར་གཞི་དེ་འདྲ་བཏིང་ཡོད་རེད་བ། དེ་ཉི་མ་གཅིག་གཉིས་ནང་ཟ་ཡས་ཡིན་ན་རེད་མ་བདུན་ཕྲག་གཅིག་ནང་ཟ་ཡས་དེ་འདྲའི་འཆར་གཞི་བཏིང་ཡོད། དེ་ཡིན་ན་ད་དེ་འདྲའི་གི་ལས་སླ་བོ་ཅིག་གས་བྱེད་ཐུབ་མ་སོང་བ། འོ་དེ་ནང་ལྟར་གྱི་ཡང་ད་ལྟ་ཨི་ཟི་རལ་ལ་གང་ལྟར་དཀའ་ངལ་དེ་འདྲ་འཕྲད་ཡི་ད་ཉེན་ཁ་ཡར་སོང་བ། ད་ཡིན་ན་འཕྲད་ཀྱི་ཡོད་དམ་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ད་དེ་ཡང་རྡོག་རྡོག་བྱས་ན་ང་ཚོ་ཡང་ཨི་ཟི་རལ་གྱི་དམག་མི་དང་ཡང་ད་ལྟ་ར་ཤི་ཡའི་དམག་མི་ཡང་ཏིག་ཙམ་དྲག་གི་ཡང་མ་རེད་དྲག་གི་མ་རེད་བ། འོ་ཡང་དེ་འདྲའི་གནས་སྟངས་ཅིག་ལ་གཞིགས་བྱས་ཡང་བའི་གནས་སྟངས་དེ་ཏིག་ཙམ་ཡང་མ་འདྲ་བ་འདྲ་ཞིག་ཕལ་ཆེར་ཡོང་སྲིད་སོང་བ། དེ་བྱས་ད་དེ་ནི་ཡང་དེ་ལྟར་ང་ཚོ་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལ། ད་དེ་ད་ལྟའི་ཆར་དཔེར་ན་ང་ཚོ་སྤྱི་བཏང་ད་ལྟའི་ཆར་དཔེར་ན་ད་གྷ་ཟ་བྱང་གི་ནང་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ད་ལྟ་ཧ་མ་སི་ལ་འཛིང་ཡས་ཡིན་ན་རེད། ད་ལྟ་ང་ཚོ་ཧ་མ་སི་ལ་ཡིན་གང་ལྟར་དམག་མི་ཚོགས་པ་དེ་གང་ལྟར་མེད་པ་བཟོ་ཡས་དེ་རིགས་ཀྱི་ཐབས་ཤེས་འདྲ་བོ་ཅིག་གང་ལྟར་ད་ལྟའི་ཆར་ཕལ་ཅིག་བྱེད་དེ་རེད་བ། ད་དེ་འདྲ་བྱེད་ཀྱི་ཡིན་ན་གང་ལྟར་ད་ལྟའི་ཆར་དཔེར་ན་ང་ཚོ་ཨི་ཟི་རལ་གྱི་དམག་མི་ངོས་ནས་ད་ཕལ་གང་ལྟར་ཁོང་ཚོ་ཡི་ད་ལས་འགན་གཙོ་བོ་ཡང་མིན་ན་ཁོང་ཚོ་གི་ཐབས་ཇུས་ཡང་མིན་ན་གང་ལྟར་དམག་སྤྱི་གཙོ་བོ་ད་དེ་ཅིག་ག་རེ་ཆགས་ཚོད་ད་དེ་ད་ཕལ་གྷ་ཟ་བྱང་གི་ནང་ལ་ཡོད་རྒྱུ་དེ་ད་ང་ཚོ་ཧ་མ་སི་ངོས་ནས་ཟེར་རྒྱུ་དེ་རེད། ང་ཚོ་ད་ས་ཕུག་རེད་བ། འོ་ད་དེ་ཚོ་ཚང་མ་དེ་གང་མགྱོགས་མགྱོགས་གཏོར་བའི་དེ་རིགས་གང་ལྟར་ད་ཕལ་ཐབས་ཇུས་ཅིག་གང་ལྟར་དེ་ཞིག་ལ་གང་ལྟར་ཁོང་ཚོ་བཏིང་དང་བཏིང་བཞིན་པའི་སྒང་འདྲ་བོ་ཅིག་རེད་ཤག་རེད་བ། ད་དེ་ཡང་དཔེར་ན་ད་མདང་དགོང་དང་ཕལ་ཆེར་ཉི་མ་གསུམ་བཞི་གི་ནང་ལ་ད་ཨི་ཟི་རལ་གྱི་དམག་མི་ངོས་ནས་དཔེར་ན་ད་གྷ་ཟ་བྱང་གི་ནང་ལ་ཡོད་རྒྱུ་དེ་རིགས་ཕལ་ཆེར་ས་ཕུག་པ་དེ་130་ལས་བརྒལ་བ་ཅིག་གང་ལྟར་གཏོར་ཚར་བ་ཡིན་ལབ་མཁན་དེ་རིགས་གང་ལྟར་ཕལ་ད་ཅིག་གསལ་བསྒྲགས་ཤིག་བྱས་བསྡད་ཤག་རེད་བ། ཨ་ནི་ས་སྦུག་གཏོར་བ་ཙམ་མ་ཟད་ནི་དེའི་ས་སྦུག་ཚོ་ནང་ལ་ཡིབ་བསྡད་རྒྱུ་དེ་རེད། ང་ཚོ་ཧ་མ་སི་ལབ་མཁན་དེ་དམག་མི་ཚོགས་པ་དེ་ད་གང་ལྟར་ཁོང་ཚོས་གང་ལྟར་ཚོགས་པ་དེ་དེ་རེད། ང་ཚོ་མེ་ཤུགས་འཕུར་མདའ་བཟོ་མཁན་དེ་རེད། གང་ལྟར་དམག་དཔོན་གལ་ཆེ་བོ་དེ་ད་ང་ཚོ་མ་སིན་ཨ་བུ་ཛི་ན་ལབ་མཁན་རེད་བ། འོ་དེ་འདྲ་ཅིག་ན་གང་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་བསད་ཡོད་དེ་རེད། གང་ལྟར་བས་ད་ཅིག་གསལ་བསྒྲགས་སོགས་དེ་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ཅིག་བྱས་བསྡད་ཤག་འོ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟའི་ཆར་ཕེབས་ཡ་ད་ང་ཚོ་གྷ་ཟ་བྱང་གི་ནང་ལ་ད་ལྟ་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་རེད། ད་ང་ཚོ་ཁར་ད་དེ་རེད། ས་སྦུག་ཁོ་རང་གཏོར་བའི་སྒང་ལ་ཡིན་ནའང་རེད། ཡང་དེ་རེད། ང་ཚོ་ས་སྦུག་དང་དེ་ཡུལ་དུ་ལ་གང་ལྟར་དམག་རྒྱག་ཐུབ་མཁན་དེ་རེད། གང་ལྟར་ད་སྦྱོང་བརྡར་ཤུགས་ཆེ་བོ་སྤྲད་རྒྱུ་དེ་གང་ལྟར་ཨི་ཟི་རལ་གྱི་དམག་མི་ཚོགས་པ་ཞིག་གང་ལྟར་ཕེབས་ནས་གང་ལྟར་ད་ཅིག་བཀྲམ་བཞག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་ད་ས་སྦུག་དེ་གང་ལྟར་གང་མགྱོགས་མགྱོགས་གཏོར་ཡ་དེ་རེད། གང་ལྟར་ཐབས་ཤེས་འདྲ་བོ་ཅིག་བྱེད་བསྡད་ཤག་རེད་བ། ད་དེ་དཔེར་ན་ང་ཚོ་དམག་མི་བཀྲམ་པ་ཙམ་མ་ཟད་ད་ལྟའི་ཆར་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་འབར་མའི་ནང་ཏིས་གང་ལྟར་ཞེད་སྣང་ཚ་བོ་ཡང་མ་ཏིས་གང་ལྟར་ལོགས་ཀ་རུ་དེར་གང་ལྟར་བེད་སྤྱོད་བྱེད་འདུག་རེད་བ། ད་དཔེར་ན་ང་ཚོ་ད་དེ་བམ་དུ་བ་ཚོ་སི་པོན་ཇི་བམ་འདྲ་རེད་བ། འོ་དེ་འདྲ་གང་ལྟར་བེད་སྤྱོད་བྱས་ཙང་ཕེབས་ན་ད་ས་སྦུག་གཏོར་རེད་བ། ཨ་ནི་དེ་མཉམ་དུ་དཔེར་ན་ད་ཁོང་ད་ལྟའི་ཆར་ལ་ད་ཨི་ཟི་རལ་གྱི་དམག་མི་ནས་ད་ས་སྦུག་ནང་ལ་ཆུ་བླུག་དགོས་འདུག་ཡང་མ་ན་ས་སྦུག་ནང་ལ་དེ་རིང་ང་ཚོ་ཁ་ལོ་ད་ཨིན་ཇི་སྐད་ནས་ཤོད་ན་ཌོ་རོན་ཡང་མ་གང་ལྟར་མི་མེད་གནམ་གྲུ་ཚོ་ག་རེ་བཏང་དགོས་འདུག་ན་དེ་རིང་གང་ལྟར་བེད་ཐབས་ཅིག་གང་ལྟར་བཏིང་དང་བཏིང་བཞིན་པའི་སྒང་འདྲ་བོ་ཅིག་རེད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་རང་གི་གང་ལྟར་ཨི་ཟི་རལ་གྱི་དམག་མི་གི་ཐབས་ཇུས་དེ་ད་ས་སྦུག་ཚོ་གང་ལྟར་གང་མགྱོགས་མགྱོགས་གཏོར་རེད། དེ་རིང་གང་ལྟར་ད་ཐབས་ཤེས་འདྲ་བོ་ཅིག་གང་ལྟར་ཅིག་བྱེད་བསྡད་ཤག་རེད་བ། ད་ཡིན་ན་དེ་ཆེ་བ་ནང་ད་གི་ད་ལམ་སང་གཏོར་ཐུབ་པའི་དེ་ཧང་སང་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། དེ་ནི་རྡོག་རྡོག་ནང་ང་ད་དེ་ད་ཕེ་ཡ་རྒྱུ་ད་ས་སྦུག་དེ་གང་ལྟར་བས་དེ་བཟོ་ཡ་ཁོ་རང་ལ་ད་ཧ་མ་སི་ལ་དམག་མི་དེ་གང་ལྟར་བས་དེ་ལོ་བས་དེ་15དེ་ར་གང་ལྟར་ཅིག་བཏང་ཚར་བ། ཨ་ནི་དེ་བཏང་ཚར་ས་མ་ད་དེ་ད་དེ་ཆ་ང་ཚོ་ད་གནས་ཚུལ་ཞིབ་པ་མང་པོ་ཞེ་པོ་ཅིག་ཚོད་དཔག་ག་རེ་བྱས་ཚར། ད་དེ་ས་སྦུག་ཁོ་རང་ནང་ལ་ཕར་ཅིག་ད་ང་ཚོ་ཕར་རྒྱ་ཆེ་ས་ལ་བས་དེ་ཀི་ལོ་མི་ཊར་བས་དེ་500དེ་ར་ཡོད་བ། ཨ་ནི་མར་གཏིང་བས་དེ་ཞེ་པོ་ཅིག་གང་ལྟར་རིང་པོ་ཡོད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་བས་དེ་ལམ་སང་གཏོར་ཡ་དེ་ཧང་སང་ཁག་པོ་རེད་ལོ། ཨ་ནི་ད་དཔེར་ན་ད་ང་ཚོ་ཀི་ལོ་མི་ཊར་500ལ་ཡི་སྐབས་སུ་ད་ང་ཚོ་ལྡི་ལི་བས་དེ་ཁྱེན་ལྡི་ལི་ཁྱོན་ཡོངས་ཁོ་རང་ནང་ལ་ད་ང་ཚོ་མེ་ཊོ་གི་དེར་ད་ང་ཚོ་ས་འོག་ལ་དེར་མེ་ཊོ་གི་ལམ་ཁ་ཡོད་རེད་བ། འོ་དེ་ཚོ་ཚང་མ་བསྡོམས་པ་ན་ཕལ་ཆེར་ཀི་ལོ་མི་ཊར་300ལས་བརྒལ་བ་ཅིག་གང་ལྟར་མེད་ལ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་ཕེ་ཡ་ད་གྷ་ཟ་ནང་ལ་ཡོད་རྒྱུ་ད་ས་སྦུག་དེ་ཚོ་བས་དེ་ཀི་ལོ་མི་ཊར་500ལ་ཡི་སྐབས་སུ་བས་གཏོར་ཡ་ལས་སླ་བོ་རྩ་བ་ཉིད་ནས་ཡོད་མ་རེད་བ། ཨ་ནི་ག་སྲིད་ད་དཔེར་ན་ད་ང་ཚོ་ད་དེ་500ལ་ཉེ་དང་ཏིག་ཙམ་འུར་རྒྱག་པ་ད་ཆ་ཆོག་རེད་བ། ད་གང་ལྟར་300་400ཅིག་ད་བས་དེ་བརྒྱ་བརྒྱ་བརྒྱ་ཅིག་ཡིན་ས་རེད་བ། འོ་དེ་ཚོ་གནས་སྟངས་དེ་ལ་གཞིགས་བྱས་ནས་བས་དེ་ལམ་སང་གཏོར་ཡ་དེ་གང་ལྟར་ཁག་པོ་རེད་ཟེར། གང་ལྟར་ད་ལྟའི་ཆར་དེ་འདྲས་ཀྱི་ད་ཚོད་དཔག་འདྲ་བོ་ཞིག་གང་ལྟར་བྱེད་འདུག་རེད་བ། ད་གང་ལྟར་དེ་འདྲའི་ཚོད་དཔག་བྱས་ན་གང་ལྟར་ཨི་ཟི་རལ་གྱིས་ད་གང་ལྟར་ད་བྲག་ཕུག་གཏོར་ཡ་དང་ཡང་མིན་ན་གང་ལྟར་ས་སྦུག་གཏོར་ཡ་གང་ལྟར་ཁོང་ཚོས་བས་དེ་ད་ཐག་གཅོད་ཚང་མ་གང་ལྟར་ཅིག་བྱས་ཚར་ཤག་རེད་བ། ཨ་ནི་དེ་བྱས་ཚར་བ་ཙམ་མ་ཟད་ཨ་ནི་ད་ད་ལྟའི་ཆར་གང་ལྟར་ད་བས་དེ་ད་གཏོར་དང་གཏོར་བཞིན་པའི་སྒང་འདྲ་བོ་ཞིག་རེད་ཤག་རེད་བ། ད་ཡིན་ན་ད་ལམ་སང་གཏོར་ཐུབ་མིན་ད་ང་ཚོ་སང་ཉིན་གནངས་ཉིན་ད་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། དེ་ཅང་ད་དེ་མིན་ཡང་ད་ལྟ་ང་ཚོ་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་ལྟ་དེ་ང་ཚོ་མདང་དགོང་དང་ཕེ་ད་ང་ཚོ་འཇར་པན་གྱི་ནང་ལ་ཡང་དེ་རིང་ང་ཚོ་ད་ལྟ་G7གི་དེ་རིང་ད་ང་ཚོ་ཕྱི་སྲིད་བློན་ཆེན་ཚང་མ་འཛོམས་རྗེས་ཡང་ཁོང་ཚོ་ཕེ་གང་ལྟར་དེ་རིང་ད་ཚོགས་འདུ་གལ་ཆེ་བོ་རེ་གང་ལྟར་ཚོགས་ཤག་རེད་བ། ད་དེ་ཁོང་ཚོ་ཚོགས་འདུ་ཚོགས་དགོས་གང་ལྟར་དམིགས་ཡུལ་གཙོ་བོ་གང་ལྟར་ད་ད་ལྟ་ང་ཚོ་འགྲོ་དང་འགྲོ་བཞིན་པའི་དེ་ད་ང་ཚོ་ཨི་ཟི་རལ་དང་ད་ང་ཚོ་ཧ་མ་སི་གི་ད་དམག་འཐབ་དེ་ཡིན་ནའང་རེད། ད་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དེ་རིང་ད་དམག་ཤོར་བ། འོ་དེའི་སྒང་ལ་གང་ལྟར་ཁོང་ཚོ་དམིགས་སུ་བཀར་བྱས་དེ་རིང་གང་ལྟར་ད་ཚོགས་འདུ་རེ་གང་ལྟར་ཅིག་ཚོགས་ཤག་རེད་བ། ཨ་ནི་ད་དེ་གི་ཚོགས་འདུ་ལ་གང་ལྟར་ད་G7གང་ལྟར་ད་ང་ཚོ་གང་ལྟར་ད་རྒྱལ་ཁབ་མང་ཆེ་བ་ཞིག་གང་ལྟར་ད་ཨི་ཟི་རལ་ལ་དེ་གི་རྒྱབ་སྐྱོར་ཡོད་པའི་བཟོ་འདྲ་ཡིན་ནའང་རེད། ཡང་མིན་གང་ལྟར་ད་ད་ལྟ་གི་དེ་ལ་གང་ལྟར་ཨི་ཟི་རལ་གྱིས་གང་ལྟར་གྷ་ཟ་བྱང་ནང་ལ་ག་རེ་བྱས་འདུག་ཚང་མ་གང་ལྟར་ད་ཨི་ཟི་རལ་ཁོ་རང་རྒྱལ་ཁབ་དང་མི་རིགས་དེ་སྲུང་སྐྱོབ་བྱེད་ཆེད་དུ་གང་ལྟར་བྱེད་ཀྱི་ཡོད་རེད་འདུག་དེ་འདྲའི་གང་ལྟར་ཕའི་འགྲེལ་བཤད་ཅིག་གང་ལྟར་ཅིག་རྒྱབ་པ་རེད་བ། ཨ་ནི་དེ་འགྲེལ་བཤད་རྒྱབ་པ་ཙམ་མ་ཟད་ཨ་ནི་དེ་མཉམ་དུ་ཡང་ད་ལྟ་དེ་ང་ཚོ་པེ་ལི་སི་ཐན་གྱི་མི་མང་དཀྱུས་མ་ལ་ཡང་དེ་གང་ལྟར་རྒྱབ་སྐྱོར་བཟོ་ཡ་བྱེད་ཆེད་དུ་ཨ་ནི་ཕའི་གང་ལྟར་ཕའི་ད་ལྟ་ང་ཚོ་ད། ད་གྷ་ཟ་ནང་ལ་དེ་རེད་ད་ང་ཚོ་མི་མང་དཀྱུས་མ་ལ་དགོས་ཡས་ཀྱི་དེ་རེད་ད་ང་ཚོ་ག་རེ་ཟེར་ད་དེ་ཟས་རིགས་རིགས་ན་ཡང་ད་སྨན་ཁང་དུ་ཁའི་སྨན་ཅིག་བཏང་གི་རེད་བ། འོ་དེ་ཚོ་ཚང་མ་གང་མགྱོགས་མགྱོགས་གང་ལྟར་བཏང་ཐུབ་ཡས་སྒང་ལ་གང་ལྟར་ཁོང་ཚོ་ངོས་ནས་རྒྱབ་སྐྱོར་སོགས་ཡོད་པའི་དེ་རེད་གང་ལྟར་ཕའི་རྣམ་འགྱུར་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཤག་འོ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་ཕའི་ད་རུང་ད་ང་ཚོ་G7ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་ཡང་རྒྱལ་ཁབ་ག་ལ་གང་འཚམ་ཞིག་ནས་ཁོང་ཚོ་ད་བསམ་ཚུལ་ཞིག་ག་རེ་སླེབས་ས་ད་དེ་གང་ལྟར་ད་ལྟ་གི་ཚེ་ལ་ཡང་ཏིས་གང་ལྟར་ད། ཉི་མ་གཅིག་གཉིས་ཅིག་ཡང་མིན་ན་གང་ལྟར་ཆུ་ཚོད་ཁ་ཤས་རིང་ལ་ཏིས་གང་ལྟར་དམག་མཚམས་དེ་བཞག་ན་ཏིས་ཡག་ས་ཡག་པོ་ཡོང་ས་རེད་འདུག་དེ་རིང་གང་ལྟར་ཕའི་བསམ་ཚུལ་རོ་ཅིག་གང་ལྟར་ཅིག་བྱུང་ཤག་རེད་བ། ད་ཡིན་ན་དེ་འདྲའི་བསམ་ཚུལ་བྱུང་ན་ཡང་དེའི་བསམ་ཚུལ་དེ་ད་ལྟ་ང་ཚོ་ཨ་རིའི་ཁ་ནས་དཔེ་དེ་མཐའ་གཅིག་གང་ལྟར་ངོ་རྒོལ་འདྲ་བོ་དང་ཡང་མིན་དེ་ལ་གང་ལྟར་ད་བཀག་འགོག་འདྲ་བྱས་རེད་བ། ད་དེ་རྡོག་རྡོག་གང་ལྟར་ཨ་རིས་ག་རེ་བྱས་བཀག་འགོག་བྱས་རེད་ཟེར་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ནི་གལ་སྲིད་ཨི་ཟི་རལ་གྱི་ངོས་ནས་དམག་མཚམས་སོགས་བཞག་ག་ཡང་མིན་ན་ཏིས་གང་ལྟར་ད་དེ་ཕའི་རྩ་འཛུགས་བྱས་ཏེ་མཚམས་བཞག་ཡོད་ན་ཨ་ནི་དེ་གི་གང་ལྟར་མཚམས་བཞག་གི་དུས་ཚོད་དེ་གང་ལྟར་ཧ་མ་སི་ལ་དམག་མི་ཚོགས་པ་དེ་ངོས་ནས་དཔེ་དེ་བེད་སྤྱོད་བཏང་བྱས་ནི་ཁོང་ཚོ་དཔེ་དེ་སྟོབས་ཤུགས་ཆེ་རུ་བཏང་ཡིན་ན་ཡང་མིན་གང་ལྟར་ཁོང་ཚོས་གང་ལྟར་དམག་སྤྱིའི་ཐབས་ཇུས་གསར་བ་བཏིང་ཟེར་བ། འོ་དེ་འདྲ་བོ་ཅིག་གང་ལྟར་མ་ཡོང་བའི་ཆེད་དུ་གང་ལྟར་ད་ལྟ་དུས་ཚོད་ལ་གང་ལྟར་ད་དེ་ག་རེ་ཟེར་ང་ཚོ་དེ་གང་ལྟར་ད་དེ་མཚམས་རྩ་བ་ཉིད་ནས་བཞག་ག་ཡ་མ་རེད་ཟེར་དེ་རིང་གང་ལྟར་དཔེ་ཅིག་ཨ་རི་གི་དེ་རིང་གང་ལྟར་ད་ཅིག་གང་ལྟར་ད་ཅིག་བསམ་ཚུལ་འདྲ་བོ་ཅིག་གང་ལྟར་ཡོང་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཨ་རི་ཁ་ནས་གང་ལྟར་ད་ད་ལྟ་ཨི་ཟི་རལ་གྱི་ད་ལྟ་གྷ་ཟ་བྱང་ནང་ལ་བཙན་འཛུལ་བྱས་ཏེ་གང་ལྟར་ད་རུང་མུ་མཐུད་གང་ལྟར་རྒྱབ་སྐྱོར་འདྲ་བོ་ཅིག་རེད་ཤག་རེད་བ། ད་དེ་མཉམ་ད་ཡང་རྒྱབ་སྐྱོར་བྱས་ཏེ་སྐབས་སུ་ཡང་ཨ་རི་ངོས་ནས་ཏིས་ཡང་དེ་རེད། འཛམ་གླིང་རྒྱལ་སྤྱི་ལ་ཕར་ད་དེ་འགྲེལ་བཤད་རྒྱག་ལ་ཡང་མིན་ན་འཛམ་གླིང་རྒྱལ་སྤྱི་དེ་རྣམ་འགྱུར་འདྲ་བསྟན་ཆེད་དུ་ཨ་ནི་ཨི་ཟི་རལ་གྱི་ངོས་ནས་ཡིན་གཅིག་སྐད་ཅིག་གང་ལྟར་ད་ལྟ་ང་ཚོ་ག་རེ་ཟེར་དེ་མི་མང་དཀྱུས་མ་ལ་གང་ལྟར་ད་གནས་མ་རྒྱག་ཡིན་ན་རེད། ཡང་གང་ལྟར་མི་མང་དཀྱུས་མ་དང་གང་ལྟར་ཧ་མ་སི་རང་གི་གང་ལྟར་དབྱེ་བ་བཅད་ཐུབ་པ་བྱེད་དགོས་རེད་དོ། དེ་འདྲའི་གང་ལྟར་ད་དཔེ་ཅིག་བསམ་ཚུལ་དང་མཉམ་དུ་བཤད་རེད་བ། ད་དེ་དང་ཅིག་དང་དེ་ད་ང་ཚོ་ག་རེ་ད་ཨིན་ཇི་སྐད་ད་མ་སོང་ཨེག་སི་ཁིའུ་སི་ལབ་རེད་བ། ཡང་ད་ག་རྒྱུ་མཚན་ད་ག་སྤྲད་རེད་བ། ད་རྡོག་རྡོག་གང་ལྟར་ཨ་རི་ཁྱེད་ན་ད་རུང་མུ་དེ་གང་ལྟར་ཨི་ཟི་རལ་གང་ལྟར་རྒྱབ་སྐྱོར་རོགས་བྱེད་ཅིག་ཆགས་བསྡད་ཤག་རེད་བ། དེ་བྱས་ད་དེ་མིན་ཡང་ད་ལྟ་ང་ཚོ་ཏིག་ཞིག་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལ། ད་དེ་ད་ལྟ་ང་ཚོ་ད་མདང་དགོང་ཐོག་ད་ང་ཚོ་ཨི་ཟི་རལ་གྱི་ད་ལྟ་སྲིད་བློན་དེ་ད་ནེ་ཐན་ཡ་ཧུ་དེ་ད་ང་ཚོ་ཨ་རི་གི་དེ་རིང་གང་ལྟར་གསར་ཁང་དེ་ལ་དེ་རིང་གང་ལྟར་ད་བཅར་འདྲི་འདྲ་བོ་ཞིག་བྱས་རེད་བ། འོ་དེ་བཅར་འདྲི་བྱས་ན་ད་ང་ཚོ་དེ་གསར་ཁང་དེ་ངས་ད་ནེ་ཐན་ཡ་ཧུ་ལ་ད་དྲི་བ་ག་རེ་དྲིས་རེད་ཟེར། ད་དེ་ད་ག་ད་ད་ལྟ་དེ་ཚོ་ལ་གང་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་ད་གྷ་ཟ་ཆ་ན་ལ་དཔེ་བཙན་འཛུལ་ཞེ་པོ་བྱས། ཡང་ན་གང་ལྟར་གྷ་ཟ་ཆ་ན་གང་ལྟར་ད་དམག་ཤུགས་ཆེ་བོ་ཞེ་པོ་རྒྱག་རེད་བ། འོ་དེ་ཤུགས་ལ་གང་ལྟར་ད་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་གྷ་ཟ་ཆ་ན་དེ་གང་ལྟར་ཟ་ཡ་ཡིན་པའི་བཟོ་འདྲ་དེ་རིང་གང་ལྟར་ཕེ་ད་ཁོང་ཚོ་ཡི་གང་ལྟར་འཆར་གཞི་འདྲ་བོ་དེ་གང་ལྟར་ད་ག་ལ་གང་འཚམ་གསལ་བོ་ཞིག་ཆགས་བསྡད་རེད་བ། འོ་དེ་གང་ལྟར་ད་འཆར་གཞི་དེ་ལ་གཞིགས་བྱས་ཨ་ནི་ད་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཡང་སྙིང་གྷ་ཟ་ཆ་དེ་ད་ཡང་མགོ་ནས་ཐེངས་མ་གཅིག་ཟ་གི་རེད། ད་སྔོན་མ་ཟ་ཚར་བ། འོ་དེ་ནང་ད་གི་ད་ལྟའི་ཆར་ཡང་མགོ་ནས་ད་ཟ་གི་རེད་ཟ་གི་མ་ལབ་མཁན་དེ་ལ་གང་ལྟར་དེ་འདྲའི་དྲི་བ་ཅིག་དྲིས་རེད་བ། འོ་དེ་དྲི་བ་དེ་ལ་ད་ནེ་ཐན་ཡ་ཧུ་ངོས་ནས་དཔེ་དེ་ལམ་སང་ད་དཔེ་དེ་ལན་གསལ་བོ་ད་དཔེ་དེ་ཟ་གི་རེད་ད་གས་ལ་ཡ་མ་རེད། ཡིན་ན་གང་ལྟར་ཁོས་ག་རེ་ཟེར་ན་གང་ལྟར་ད་དེ་ཚེ་ག་ལ་གང་འཚམ་རེད་ན་གང་ལྟར་ད་གྷ་ཟ་དེ་གང་ལྟར་ཨི་ཟི་རལ་གྱི་དམག་མི་གང་ལྟར་ད་སྲུང་སྐྱོབ་ལ་གང་ལྟར་ད་ཅིག་གང་ལྟར་ལེན་གི་རེད་དོ། དེ་འདྲའི་གང་ལྟར་སྲུང་སྐྱོབ་བྱེད་ཀྱི་འདུག་དེ་འདྲའི་གང་ལྟར་ཕེ་ཅིག་ལན་འདྲ་བརྒྱབ་རེད་བ། འོ་དེ་ལན་རྒྱག་ཡ་ཤུགས་ལ་གང་ལྟར་ད་གྷ་ཟ་བྱང་ལ་ཡང་གང་ལྟར་གྷ་ཟ་དེ་གང་ལྟར་ཨི་ཟི་རལ་གྱི་དམག་མི་ནས་གང་ལྟར་མགོ་ནས་ཟ་ཡ་དེ་གང་ལྟར་ད་ཐབས་ཤེས་ར་ཅིག་གང་ལྟར་བྱེད་ཀྱི་ཡོད་དེ་ག་ལ་གང་འཚམ་གསལ་བོ་ཅིག་རེད་ཤག་རེད་བ། འོ་དེ་གང་ལྟར་ད་ཟ་ཡ་གི་ཐབས་ཤེས་བྱས་དེ་གང་ལྟར་ད་མདང་དགོང་ད་ང་ཚོ་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་ནས་ད་ཡང་ཏིས་གང་ཚོ་ཁ་ལོ་ད་གང་ལྟར་ད་ཏིས་གནོན་ཤུགས་ཀྱི་བཟོ་འདྲ་ཡིན་ན་རེད། ཡང་ཏིས་གང་ལྟར་ད་ཁ་ལོ་མ་ཐེབས་པའི་དེ་གང་ལྟར་ད་ཕེ་ང་ཚོ་གང་ལྟར་ད་ཁ་ལོ་ད་ཉེན་བརྡ་བཟོ་འདྲ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་བཏང་ཤག་རེད་བ། ད་དེ་ག་རེ་བཏང་ས་ད་དེ་གང་ལྟར་ད་ད་ལྟ་གི་དུས་ཚོད་ལ་གང་ལྟར་ཨི་ཟི་རལ་གྱི་ངོས་ནས་གང་ལྟར་གྷ་ཟ་བྱང་པ་ཚང་མ་མགོ་ནས་ཟ་ཡ་དེ་དཔེ་དེ་ཞེ་པོ་ནོར་འཁྲུལ་རེད་ཟེར་བ། ཨ་ནི་དེ་ནོར་འཁྲུལ་ཡིན་པ་ཙམ་མ་ཟད་དེའི་སྒང་ལ་ང་ཚོ་ཨ་རི་ཁ་ནས་རྩ་བ་ཉིད་ནས་གང་ལྟར་རྒྱབ་སྐྱོར་མེད་གང་ལྟར་ཕེ་ད་ཅིག་གང་ལྟར་ད་ཁ་ལོ་ད་དེ་རིང་གང་ལྟར་ད་གསལ་བོ་གསལ་རྐྱང་ཅིག་གང་ལྟར་བྷའི་ཌེན་གྱིས་ཅིག་ལབ་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་དེ་ཚོ་ལ་གང་ལྟར་ད་ལྟ་ང་ཚོ་ད་ལྟ་གི་ཨི་ཟི་རལ་གྱི་གཞུང་གི་གང་ལྟར་དམིགས་ཡུལ་དང་ཁོང་ཚོའི་འཆར་གཞི་དེ་གང་ལྟར་གྷ་ཟ་ཚང་མ་ཟ་ནི་ད་དཔེ་དེ་གྷ་ཟ་ཚང་མ་གང་ལྟར་ཨི་ཟི་རལ་གྱི་དེ་རིང་གང་ལྟར་སྟངས་འཛིན་འོག་ལ་གང་ལྟར་ཅིག་བྱས་དེ་རིང་ཐབས་ཤེས་རེད་བ། འོ་དེ་གང་ཡང་ད་ལྟ་ཨ་རི་ཁ་ནས་གང་ལྟར་རྒྱབ་སྐྱོར་མེད་པ་དེ་གང་ལྟར་གསལ་བོ་གསལ་རྐྱང་རེད་ཤག་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ལས་ད་ལྟ་ང་ཚོ་ཨི་ཟི་རལ་དང་གང་ལྟར་ད་ང་ཚོ་ཧ་མ་སི་གང་ལྟར་དམག་འཐབ་གང་ལྟར་ཨ་རི་གི་ད་ལངས་ཕྱོགས་དེ་ག་རེ་འདུག་ཟེར་གང་ལྟར་ད་ཧ་མ་སི་ལ་ཉེ་གང་ལྟར་དཔེ་ཏག་ཏག་བཟོ་ཡ་ཡིན་ན་རེད། ཡང་ན་གང་ལྟར་དེ་གི་དམག་མི་ཚོགས་པ་ཡང་ན་དེ་གང་ལྟར་འཇིགས་སྐུལ་རིང་ལུགས་པ་འདྲ་བོ་དེ་གང་ལྟར་ད་ལངས་མ་ཐུབ་པ་དེ་བཟོ་ཡ་དེ་གང་ལྟར་ཨ་རི་གི་རྒྱབ་སྐྱོར་རེད་བ། ཡང་དེ་གི་ཤུགས་ལ་ཡང་ད་ལྟ་དཔེ་དེ་ཡང་ད་ལྟ་དེ་ག་རེ་ཟ་དེ་ད་ལྟ་དེ་ག་རེ་ཟ་ཨི་ཟི་རལ་གྱི་ནས་གྷ་ཟ་བྱང་ཚང་མ་ཟ་ཡ་བཟོ་འདྲ་ཡིན་ན་རེད། གྷ་ཟ་བྱང་ཙམ་མ་ཡིན་པ་གང་ལྟར་ད་ཕེ་ཡ་ད་ང་ཚོ་པེ་ལི་སི་ཐན་གྱི་མི་མང་ལ་དེ་རིང་གི་ད་ཐག་ད་རྒྱུ་ད་ས་ཆ་ཡོད་རེད་བ། འོ་དེ་ཚོ་ཚང་མ་ཡང་མགོ་ནས་ཟ་ཡ་དེ་གང་ལ་གང་ལྟར་རྒྱབ་སྐྱོར་དུ་མེད་པ་དེ་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་རེད་ཤག་རེད་བ། ད་དཔེར་ན་དེ་རྒྱབ་སྐྱོར་མེད་པ་དེ་འདྲའི་བསམ་ཚུལ་དེ་འདྲ་མདང་དགོང་དང་བྷའི་ཌེན་གྱིས་བཤད་པ་ཙམ་མ་ཟད་དེ་གི་མཉམ་དུ་དཔེར་ན་དེ་འདྲ་མདང་དགོང་ད་ལྟ་ང་ཚོ་ད་ཇ་པན་ནང་ལ་དེ་འདྲ་གི་ད་ང་ཚོ་G7་གི་ཚོགས་འདུ་ཚོགས་པ་དེ་ནང་ལ་ད་ང་ཚོ་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་གྱིས་ནས་གང་ལྟར་ད་དེ་འདྲ་བོ་བཤད་རེད་བ། བྷི་ལིན་ཀེན་གྱིས་སྐད་ཆ་ག་རེ་བཤད་རེད་ཟེར་གང་ལྟར་ད་མཐའ་མ་དེ་ལ་ད་ང་ཚོ་ད་ཨི་ཟི་རལ་དང་ད་ང་ཚོ་ད་པེ་ལི་སི་ཐན་གྱི་གང་ལྟར་དཀའ་ངལ་སེལ་ལ་གང་ལྟར་ད་ཐབས་ཤེས་ཡག་ཤོས་དེ་ད་ང་ཚོ་ད་སྔོན་མ་1948་སྐབས་སུ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ད་གང་ལྟར་དེ་འདྲ་གི་ད་ཕེ་ཐག་གཅོད་བྱས་དང་ཐག་གཅོད་བྱས་ང་ཚོ་ཨིན་ཇི་སྐད་ནས་ཤོད་ན། Two state solution ཡང་མིན་ན་གང་ལྟར་རྒྱལ་ཁབ་གཉིས་ཀྱི་དེར་ཐོབ་ཐང་སྤྲད་རེད་བ། འོ་དེ་སྒང་ལ་གཞི་བཞག་དགོས་རེད་ཟེར་དེ་གང་ལྟར་དཔེ་སྐད་ཆ་ཅིག་ད་ལྟ་དེ་བྷི་ལིན་ཀེན་གྱིས་ལབ་ཤག་རེད་བ། འོ་དེ་ཚོ་ཤུགས་ལ་ད་རྡོག་རྡོག་གང་ལྟར་ཨ་རི་གི་ད་རྣམ་འགྱུར་ག་རེ་བསྟན་གྱི་རེད་ཟེར་གང་ལྟར་ཧ་མ་སི་ལ་ཉེ་དེ་གང་ལྟར་ཏག་ཏག་བཟོ་ཡ་དེ་འགྲིག་གི་ཡོད་རེད་ད་ཟེར་བ། ཡིན་ན་དེ་འགྲིག་གི་ཡོད་ཤུགས་ལ་ཡང་དཔེ་དེ་གོ་སྐབས་དེ་ལེན་བྱས་དཔེ་དེ་པེ་ལི་སི་ཐན་གྱི་ས་ཆ་མགོ་ནས་ཟ་ཡ་བཟོ་འདྲ་ཡིན་ན་རེད། ཡང་གང་ལྟར་པེ་ལི་སི་ཐན་ལ་དཔེ་དེ་ད་རྒྱལ་ཁབ་ཁོ་རང་མེད་པ་བཟོ་ཡ་གི་ཐབས་ཇུས་དེ་འགྲིག་གི་ཡོད་མ་རེད་ད་ཟེར་གང་ལྟར་ད་རྣམ་འགྱུར་དེ་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་བསྟན་ཤག་རེད་བ། ཨ་ནི་ད་དེ་བསྟན་གྱི་དམིགས་ཡུལ་དེ་ཡང་ད་དུང་ག་རེ་ཟེར་ན་ད་དེ་ག་རེ་ཟེར་ན་ད་ལྟ་གི་ང་ཚོ་ངས་ཁ་སང་གི་མང་པོ་ལབ་ཚར་མ་ད་ག་རེ་ལབ་ཡིན་ཟེར་ན་ད་ལྟ་གི་ང་ཚོ་ཨི་ཟི་རལ་གྱི་གཞུང་དེ་གི་ད་དམིགས་ཡུལ་ཡང་མིན་ན་ཁོང་ཚོ་གི་འཆར་གཞི་དེ་ག་རེ་ཟེར་ན་གང་ལྟར་དཔེ་དེ་པེ་ལི་སི་ཐན་ལ་ཉེ་རྒྱལ་ཁབ་དེ་རྦད་དེ་མེད་པ་བཟོ་ཡ་རེད་བ། ཨ་ནི་གང་ལྟར་པེ་ལི་སི་ཐན་ལ་གང་ལྟར་དེ་རིང་རྒྱལ་ཁབ་ཀྱི་ཐོབ་ཐང་སྤྲད་ཡི་དེ་རིང་གང་ལྟར་བདེ་པ་རྩ་བ་ཉིད་ནས་མེད་དོ་དེ་རིང་གི་མེད་སྐྱོ་གི་རྒྱ་དེ་རིང་གི་གཞུང་ཅིག་རེད་ཟེར་ལ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་དེ་ཧ་མ་སི་ལ་ཉེ་དེ་གང་ལྟར་དམག་མི་ཚོགས་པ་དེ་གང་བཟོ་ཉེ་ཡང་མིན་དེ་གང་རྒྱབ་སྐྱོར་བྱེད་ཡ་ད་ལྟ་གི་གཞུང་དེ་རེད་ལབ་པ། ད་དེ་རྡོག་རྡོག་གང་ལྟར་ཁོང་ཚོས་རྒྱབ་སྐྱོར་བྱེད་ཡ་གཙོ་བོ་དེ་གང་ལྟར་ད་ཧ་མ་སི་དམག་མི་ཚོགས་པ་དེ་དང་ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ངོས་འཛིན་བྱེད་རྒྱུ་དེ་རེད། ད་པེ་ལི་སི་ཐན་གྱི་གཞུང་དེ་གཉིས་བར་ལ་དཀྲུག་ཤིང་བརྒྱབ་བྱས་ཨ་ནི་གང་ལྟར་ད་ཕའི་ནང་ལ་གང་ལྟར་པེ་ལི་སི་ཐན་ལ་ཉེ་དེ་རེད་གང་ལྟར་ད་དཔེ་དེ་གཅིག་མཐུན་གྱི་དེ་རེད་རྒྱལ་ཁབ་ཅིག་བཟོ་ཡ་གི་གང་ལྟར་ད་འཆར་གཞི་ཡོད་མ་རེད་ཟེར་གྱི་ལབ་ཡིན་པ། འོ་དེ་ལབ་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་གང་ལྟར་ད་ལྟ་གི་པེ་ལི་སི་ཐན་ཨི་ཟི་རལ་གྱི་གཞུང་གི་དེ་འདྲ་བོ་ཞིག་གང་ལྟར་བྱེད་དེ་རེད་བ། འོ་དེ་གང་ལ་གང་ལྟར་ཨ་རི་གི་གང་ལྟར་རྒྱབ་སྐྱོར་མེད་གང་ལྟར་ད་རྣམ་འགྱུར་དེ་གང་ལྟར་གསལ་བོ་གསལ་རྐྱང་ཞིག་གང་ལྟར་བསྟན་བྱས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལྟ་གི་ད་ལྟ་ཨི་ཟི་རལ་གྱི་ད་ལྟ་ནེ་ཐན་ཡ་ཧུ་གི་གཞུང་དེ་ད་ལྟ་ང་ཚོ་ཨ་རི་ད་ལྟ་བྷའི་ཌེན་སྲིད་གཞུང་གཞུང་དེ་ཞེ་དྲག་གང་ལྟར་ད་ལྟ་འབྲེལ་བ་ཡག་པོ་མེད་སོང་ན་ཡང་མེད་ཁོ་གཉིས་ཀ་ལ་ཞེ་དྲག་གང་ལྟར་ད་ཅིག་ རྦད་དེ་ང་ཚོ་ཁ་ལོ་རྦད་དེ་ཞེ་བོ་དེ་རེད་ཉེ་བོ་དེ་རེད་གས་ཡ་མ་རེད་བ། འོ་དེ་རེད་ག་ད་གནས་སྟངས་ཅིག་ལ་ཤིག་ཅིག་ག་ད་ད་ལྟའི་ཆར་ཨ་རི་ཞིག་ནས་ག་ད་དེ་འདྲས་ག་ད་ད་ཕེ་ག་ད་ད་ལྟ་སྟངས་ར་ཡོང་དེ་བ། འོ་དེ་རེད་སོང་ད་གང་ལྟར་ག་རེ་ཡིན་པ་ག་ད་ད་ལྟའི་ཆར་ལ་གང་ལྟར་ཨ་རི་ཞིག་ནས་དེ་ད་ང་ཚོ་པེ་ལི་སི་ཐན་དང་ཨི་ཟི་རལ་གྱི་རྙོག་དྲ་དེ་གང་ལ་ཡིན་ནའང་རེད། ཡང་མིན་ག་ད་ད་ལྟ་རང་ཡིན་ག་ད་དཀའ་ངལ་དེ་གང་ལ་ད་ལྟ་སྟངས་ག་རེ་ཡིན་མིན་དེ་ག་ལ་གང་འཚམ་ད་སེ་རུ་སེ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ། དེ་བྱས་ད་དེ་མིན་ང་ཚོ་ཏིག་ཤིང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་གང་ལྟར་ད་ལས་ད་ང་ཚོ་ད་ཨི་ཟི་རལ་དང་ང་ཚོ་ད་ཧ་མ་སི་གང་ལྟར་དཀའ་ངལ་དེ་ཡིན་ན་ར་ཡང་དེའི་གང་ལྟར་རྙོག་དྲ་དེ་བྱུང་ཚར་རེད་རྗེས་ལ་གང་ལྟར་ད་གང་ལྟར་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཕར་ཧ་མ་སི་ལ་ཁས་ལེན་ལོག་པ་དང་ཡང་མིན་ཕར་ཧ་མ་སི་ལ་གང་ལྟར་ད་ཏིག་གང་ལྟར་ད་ང་ཚོ་དགྲ་ཤ་ལེན་གྱི་བྱེད་སྟངས་ཏིག་གང་ལྟར་ཚད་ལས་བརྒལ་རྒྱུ་སོགས་ལ་ཡིན་ན་ར་ཏིག་གང་ལྟར་ད་ཏིག་ཞེད་སྣང་ཚ་རུ་གང་ལྟར་ཅིག་གང་ལྟར་འགྲོ་སོང་ང་། འོ་དེ་འགྲོ་བ་ལ་བརྟེན་བྱས་ད་ད་ལྟའི་ཆར་ཕའི་ཁ་ཆེ་གི་ནང་ལ་ཡིན་རྒྱུ་དེ་རེད། ད་ནམ་རྒྱལ་ཁབ་དཔེར་ན་ནམ་རྒྱུན་ཞེ་བོ་དྲག་ཡིན་རྒྱུ་དང་ད་ལྟའི་ཆར་ལ་ཁོང་ཚོ་ད་དཔུང་སྒྲིག་ཡས་སོགས་ལ་ཡིན་ན་ར་ཡང་མིན་ཁོང་ཚོ་ཡང་ཕར་ཚུར་ད་གང་ལྟར་ཏིག་གང་ལྟར་གཅིག་སྒྲིལ་བྱས་དེ་རེད་གང་ལྟར་ད་ཕའི་དུས་ཚོད་འདྲ་བོ་ཞིག་གང་ལྟར་ཅིག་སླེབས་བསྡད་ཤག་འོ། ད་དེ་ཡང་རྡོག་རྡོག་འདི་ངས་ག་རེ་ཟེར་ན་ད་ལྟ་མདང་དགོང་དུ་བ་ད་ང་ཚོ་ད་ལྟ་ཨི་རན་གྱི་ད་ལྟ་སྲིད་འཛིན་ད་ལྟ་ཨིམ་རན་རེ་སི་དེ་ད་ལྟ་ང་ཚོ་སའུ་ཏི་ཨ་རེ་བྷི་ཡ་ལ་དེ་རེད་གང་ལྟར་ཅིག་གང་ལྟར་ད་ཅིག་འགྲོ་ཡ་ཡིན་པའི་དེ་རེད་གང་ལྟར་ཕའི་ད་གནས་ཚུལ་ཞིག་གང་ལྟར་ཐོན་བསྡད་ཤག་འོ། ད་དེ་ཡང་ད་རྡོག་རྡོག་བྱས་ན་ང་ཚོ་ད་ལྟ་ཕལ་ཆེར་ད་ལྟ་སང་ཉིན་གནངས་ཉིན་ཚོ་ང་ཚོ་ད་ལྟ་སའུ་ཏི་ཨ་རེ་བྷི་ཡ་ནང་དེ་རེད་ང་ཚོ་ད་ལྟ་ཁ་ཆེ་རྒྱལ་ཁབ་དེ་ཚོ་གང་ལྟར་ད་ཚོགས་པ་རུ་ཡར་ད་ལྟ་ང་ཚོ་ད་ལྟ་OIC་ལབ་མཁན་རེད་བ། ད་ལྟ་Organization of Islamic Country་ལབ་མཁན་དེ་རེད་གང་ལྟར་རྒྱལ་ཁབ་ཕལ་ཆེར་50་དེ་རེད་ཚོགས་པ་ཞིག་རེད་བ། འོ་དེའི་ཚོགས་པ་དེ་གང་ལྟར་ད་སང་ཉིན་ནང་དུ་ཕལ་ཆེར་དེ་རེད་ད་ལྟ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་དེ་གནས་སྟངས་དེ་ལ་གཞིགས་བྱས་དེ་རེད་གང་ལྟར་ཛ་དྲག་གི་ཚོགས་འདུ་རུ་ཞིག་ཚོགས་ཡིན་ཟེར་བ། འོ་དེའི་ཚོགས་འདུ་ནང་ལ་ད་ཕལ་ཆེར་ཨིམ་རན་རེ་སི་ཡང་དེ་ལ་གང་ལྟར་ད་ད་ལས་ཚོགས་ཞུགས་བྱས་འདྲ་བོ་ཞིག་རེད་ཤག་བ། དེ་ཚོགས་ཞུགས་བྱས་པ་ཙམ་མ་ཟད་ད་ལྟ་ང་ཚོ་ཨིམ་རན་རེ་སི་ད་ལྟ་དེ་ཨི་རན་གྱི་སྲིད་འཛིན་ད་ལྟ་ཨིམ་རན་རེ་སི་དང་ད་ལྟ་ང་ཚོ་སའུ་ཏི་གི་དེ་རེད་ད་ང་ཚོ་སྲིད་བློན་ལབ་རེད་ད་ལྟ་ང་ཚོ་སའུ་ཏི་གི་རྒྱལ་སྲས་ད་ལྟ་མོ་ཧམ་མད་བིན་སལ་མན་ཁོ་གཉིས་ཟུར་དུ་ཡང་ཐུག་གི་ཡིན་དེ་གང་ལྟར་ད་ཅིག་ད་ལྟའི་ཆར་གནས་ཚུལ་ཅིག་ཡོང་དུས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་ད་ལྟ་ཨི་རན་དང་སའུ་ཏི་ཨ་རེ་བྷི་ཡ་གཉིས་ད་དེ་གང་ལྟར་མཉམ་རུབ་ཀྱི་ལས་ཀ་བྱས་ཅིག་འགོ་ཚུགས་ཡོད་རེད་བ། ད་སྤྱིར་བཏང་ད་ང་ཚོ་ཨི་རན་དང་སའུ་ཏི་ཨ་རེ་བྷི་ཡ་ལབ་དགོས་པ་དགྲ་དགྲ་ནག་རེད་བ། ཁོ་གཉིས་ད་དཔེ་དེ་མཉམ་དུ་ཡོང་བ་ན་ཁག་པོ་ཆགས་རེད། ཡིན་ན་ད་ལྟ་དེ་ཚོ་ལ་ད་གང་ལྟར་ཁོ་གཉིས་ཡང་དེ་གང་ལྟར་ད་མཉམ་དུ་འགྲོ་གི་རེད་བ། ཨ་ནི་དམིགས་སུ་བཀར་ད་ལྟའི་ཆར་ལ་ཁོ་གཉིས་མཉམ་དུ་འགྲོ་གི་དམིགས་ཡུལ་ཁོ་རང་ད་ད་ལྟའི་ཆར་ལ་དཔེ་ཁ་ཆེ་ལུང་པ་ཁྱོན་ཡོངས་ཁོ་རང་ད་ཆབ་སྲིད་ཀྱི་འཕོ་འགྱུར་ཏིག་ཙམ་ལོགས་ཀ་ཞིག་སླེབས་ཀྱི་ད་དེ་ལོགས་ཀ་ག་རེ་སླེབས་ས་ད་དེ་གང་ལྟར། སྤྱིར་བཏང་དེ་ད་ང་ཚོ་ཁ་སང་ད་ང་ཚོ་ད་སའུ་ཏི་དང་ད་ང་ཚོ་དེ་ཁ་ས་ད་སའུ་ཏི་ཨ་རེ་བྷི་ཡ་དང་ད་ཨི་ཟི་རལ་གཉིས་དེ་འབྲེལ་བ་བཞག་ཡ་སོར་བ་ཡིན་ནའང་རེད། ད་ང་ཚོ་སའུ་ཏི་ཨ་རེ་བྷི་ཡ་ངོས་ནས་ད་ཨི་ཟི་རལ་དེ་གང་ལྟར་རྒྱལ་ཁབ་ལ་ངོས་འཛིན་བྱས་དེ་རིགས་གང་ལྟར་ཕའི་གནས་སྟངས་ཤིག་ཁ་སང་དུ་ད་དེ་རིགས་ཀྱི་གནས་ཚུལ་ཞིག་ཁ་སང་དུ་ཞེ་པོ་ཡོང་གི་ཡོད་དེ། ཡིན་ན་ད་ད་ལྟའི་ཆར་ད་དེ་རྦད་དེ་མེད་པ་ར་ཆགས་ཚར། ད་དུང་བཤད་ན་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་སའུ་ཏི་ཨ་རེ་བྷི་ཡ་ངོས་ནས་གང་ལྟར་ཨི་ཟི་རལ་ད་ངོས་འཛིན་བྱས་ལ་ཉེ་དེ་ད་དེ་གང་ལྟར་སྒོ་རྒྱབ་འགྲོ་འགྲོ་ཡིན་ནའང་དེ་གང་ལྟར་ཁག་པོ་ར་ཅིག་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ད་སའུ་ཏི་ཨ་རེ་བྷི་ཡ་ངོས་ནས་ད་ཐབས་ཇུས་དང་མ་སོང་གཉིས་པ་བཏང་བྱས་ཨ་ནི་ད་ཨི་རན་མཉམ་དུ་ཉེ་བོ་བྱེད་ཀྱི་རེད་བ། ད་དེ་རྡོག་རྡོག་ཁ་ཤས་ཉེ་བོ་བྱས་སོང་ད་ད་སའུ་ཏི་ཨ་རེ་བྷི་ཡ་ངོས་ནས་ད་ཨི་ཟི་རལ་ངོས་འཛིན་བྱེད་ཀྱི་དམིགས་ཡུལ་ཁོ་རང་ཨི་རན་གྱི་ད་གང་ལྟར་གནོན་ཤུགས་ལ་ཨི་རན་གྱི་གང་ལྟར་ད་ཁ་ལ་ང་ཚོས་ད་དཀའ་ངལ་དེ་གང་ལྟར་བཀག་ཡ་ཞིག་ད་ནི་ད་དེ་གང་ལྟར་འབྲེལ་བ་ཅིག་དོ་ཆེ་ན་གལ་སྲིད་སའུ་ཏི་ཨ་རེ་བྷི་ཡ་ངོས་ནས་ཨི་ཟི་རལ་ངོས་འཛིན་བྱས་པ་ན་ནི་དེའི་ཤུགས་ལ་གང་ལྟར་ཨ་རི་ངོས་ནས་གང་ལྟར་སའུ་ཏི་ཨ་རེ་བྷི་ཡའི་བདེ་སྲུང་སྒང་ལ་འགན་འཁུར་ཡ་མི་དེ་རིགས་གང་ལྟར་བས་ད་ཆ་རྐྱེན་ཅིག་གང་ལྟར་ཡོང་དེ་རེད་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ལ་ཤིག་ཆ་ནི་ཨི་ཟི་རལ་མཉམ་དུ་དེ་རིགས་འབྲེལ་བ་བཞག་ཡ་ཐབས་ཤེས་བྱས་ཏེ་ཡིན་ན་ད་ད་ལྟ་དེ་ཚོ་ལ་གང་ལྟར་ད་སའུ་ཏི་ཨ་རེ་བྷི་ཡ་ངོས་ནས་རྦད་དེ་ཨི་ཟི་རལ་ལ་བཞག་བྱས་ད་ཐད་ཀར་ཨི་རན་ལ་འབྲེལ་བ་བྱས་བྱས་ནི་གང་ལྟར་ང་ཚོ་གི་ངོས་ནས་ཨི་ཟི་རལ་ངོས་འཛིན་བྱས་མ་ཡོང་ཟེར་བ། ཨ་ནི་དེ་གི་ཤུགས་ལ་ཨ་ནི་ཁྱེད་ཚོ་གི་ངོས་ནས་གང་ལྟར་ད་ང་ཚོ་སའུ་ཏི་ཨ་རེ་བྷི་ཡ་ལ་དཀའ་ངལ་མ་སྤྲད་པ་ཡིན་ནའང་རེད། ཡང་མ་གང་ལྟར་ཁྱེད་ཚོ་ཙམ་མ་ཡིན་པ་གང་ལྟར་ཁྱེད་ཚོ་གི་ངོས་ནས་བསད་བཞག་རྒྱུ་དེ་ད་དམག་མི་ཚོགས་པ་འདི་ཡེ་མེན་ནང་ལ་ཡོད་རྒྱུ་ད་ཧུ་ཐི་དེ་ཚོ་ངོས་ནས་ང་ཚོ་ལ་དཀའ་ངལ་མ་སྤྲད་པ་ཞིག་གང་ལྟར་ཁྱེད་ཚོ་ཡིས་ད་བྱེད་དགོས་ཟེར་བ། ཨ་ནི་དེ་གི་ཁྱེད་ཚོ་དེ་བྱས་པའི་ཤུགས་ལ་ཨ་ནི་ང་ཚོ་སའུ་ཏི་ཨ་རེ་བྷི་ཡ་ངོས་ནས་རྦད་དེ་ཨི་ཟི་རལ་རྒྱལ་ཁབ་ངོས་འཛིན་བྱས་པ་མ་ཟད་ཨ་ནི་དེ་གི་དེ་དང་དེ་ལས་དང་ག་ལ་འགལ་བ་ད་ང་ཚོ་ཨི་ཟི་རལ་སའུ་ཏི་ཨ་རེ་བྷི་ཡ་ངོས་ནས་ཁྱེད་ཚོ་ཨི་རན་ལ་དཔལ་འབྱོར་ཐོག་ནས་གང་ལྟར་རོགས་སྐྱོར་བྱེད་སོང་། ད་དེ་ག་རེ་ཟེར་ད་ལྟ་དེ་ལ་ཨི་རན་རོགས་བྱས་ན་རྦད་དེ་ཨ་རི་དང་ཁོ་ཚོ་གང་ལྟར་དཔལ་འབྱོར་ཉེས་པ་བཏང་བྱས་གང་ལྟར་ཞེ་པོ་ཅིག་གང་ལྟར་བས་ད་མྱངས་བསྡད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་སའུ་ཏི་ཨ་རེ་བྷི་ཡ་ད་བས་ཨི་རན་ནང་ལ་དེ་འདྲའི་ད་ང་ཚོ་མ་རྩ་བཏིང་ཡ་ཡིན་ན་རེད་ཡང་གང་ལྟར་དེ་འདྲའི་དཔལ་འབྱོར་གང་ལྟར་ད་ཅིག་རོགས་སྐྱོར་བྱས་མི་དེ་འདྲའི་གང་ལྟར་བས་ཅིག་ཁས་ལེན་བཟོ་ཅིག་གང་ལྟར་བྱས་ཡོད་དེ་འདྲའི་གང་ལྟར་ད་གནས་ཚུལ་ཐོན་གྱི་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆ་ལ་གང་ལྟར་ད་རྦད་དེ་མི་དཀྱིལ་མ་ལ་གང་ལྟར་བར་འདུམ་རྒྱག་མཁན་ཅིག་དགོས་ཀྱི་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ཐད་ཀར་ད་ལྟ་སའུ་ཏི་དང་ཨི་རན་གཉིས་དེ་གང་ལྟར་དེ་འདྲའི་ད་འབྲེལ་བ་འདྲ་བོ་བཞག་ཡ་དེ་འདྲའི་ཐབས་ཤེས་ཅིག་བྱེད་བསྡད་འདུག་འོ། ཨ་ནི་དེ་ཙམ་མ་ཡིན་པ་ན་ད་ལྟ་གི་དུས་ལ་ང་ཚོ་སའུ་ཏི་ཨ་རེ་བྷི་ཡ་རོ་ཆ་བཞག་ན་གང་ལྟར་ད་དེའི་རྒྱལ་ཁབ་དེ་སྤྱིར་བཏང་ད་ལྟ་བར་དུ་ཁོ་ཚོ་ཕྱུག་པོ་ཆགས་དགོས་ད་ཁོ་ཚོ་དཔལ་འབྱོར་སྒང་ནས་ཞེ་པོ་ཡར་ཐོན་འགྲོ་དགོས་ཡིན་བརྟེན་ས་ཡིན་ན་མིན་ན་དེ་གང་ལྟར་སྣུམ་ལ་བརྟེན་ནས་ད་བྱུང་ཡོད་རེད་བ། ད་ཡིན་ན་གང་ལྟར་མ་འོངས་པ་ཚང་མ་རྦད་དེ་སྣུམ་ལ་བརྟེན་ཐུབ་ཀྱི་མ་རེད་ཟེར་དེ་འདྲའི་གང་ལྟར་བས་ད་ང་ཚོ་ཅིག་ག་ལ་ད་བསམ་ཚུལ་མང་པོ་སླེབས་ཡོད་རེད་བ། འོ་དེ་འདྲ་སླེབས་པ་སོང་ཙང་ད་ད་ལྟའི་ཆ་ལ་ད་སའུ་ཏི་ཨ་རེ་བྷི་ཡ་ངོས་ནས་ད་སའུ་ཏི་གི་དཔལ་འབྱོར་སྣུམ་ལ་བརྟེན་རྒྱུ་དེ་ད་ལྟའི་ཆ་ལ་ཁོང་ཚོ་ཏིས་ད་འགྱུར་བ་བཏང་ང་ཐབས་ཤེས་བྱེད་བ། འདི་འགྱུར་བ་བཏང་ང་ཐབས་ཤེས་ད་ཁོང་ཚོ་ངོས་ནས་རྦད་དེ་སྣུམ་ཙམ་མ་ཡིན་པ་དེ་ལས་ལྡོག་སྟེ་རྦད་དེ་སའུ་ཏི་རྒྱལ་ཁབ་དེ་རྦད་དེ་ང་ཚོ་ཡུལ་སྐོར་སྤྲོ་འཆམ་པ་ཡོང་ས་དེ་རྒྱལ་ཁབ་གལ་ཆེ་བ་འདི་ཙམ་མ་ཡིན་པ་དེ་ཚན་རྩལ་རིག་པ་ཡི་རྒྱལ་ཁབ་རྦད་དེ་ཞེ་པོ་ཅིག་གང་ལྟར་ཡར་ལྡན་ཆེ་བོ་ཅིག་གང་ལྟར་ད་རྦད་དེ་ང་ཚོ་ད་ལྟ་འདི་དུ་བའི་འདྲ་བོ་ཅིག་གང་ལྟར་བཟོ་ཡ་དེ་རིགས་ཀྱི་ཐབས་ཤེས་ཅིག་ད་ད་ལྟའི་ཆ་ལ་བྱེད་དང་བྱེད་བཞིན་པ་རེད་བ། འོ་དེ་བྱེད་ཡ་དེ་གང་ལ་ཡིན་གཅིག་མིན་གཅིག་ད་གང་ལྟར། དེ་རྒྱལ་ཁབ་དང་བདེ་འཇགས་དགོས་ར། ཨ་ནི་དེ་རྒྱལ་ཁབ་དང་ཉི་མ་རྟག་པར་འཇིགས་སྐུལ་རིང་ལུགས་པའི་བམ་ཡོད་ཙང་ཨ་ནི་ཁོ་ཡུལ་སྐོར་སྤྲོ་འཆམ་ཅིག་ད་ཡོང་གི་མ་རེད་བ། འོ་དེ་འདྲ་ད་དེ་ཚོའི་སྐབས་སུ་ཨ་ནི་ཨི་རན་གྱི་ད་གང་ལྟར་སའུ་ཏི་ལ་རྒྱབ་སྐྱོར་དེ་ཡིན་གཅིག་མིན་གཅིག་དགོས་ཡ་རེད། ད་དུང་ཤི་ན་གལ་སྲིད་ཨི་རན་གྱི་ངོས་ནས་ད་དམག་མི་ཚོགས་པ་དེ་སྟངས་འཛིན་མ་བྱས་ན་ཨ་ནི་ཁོང་ཚོ་ད་སའུ་ཏི་ལ་དཀའ་ངལ་སྤྲད་ཉེན་ཁ་ཡོད་རེད་བ། འོ་དེ་འདྲ་ད་ན་ད་ཞིག་ཅན་ད་ལྟའི་ཆ་ལ་གང་ལྟར་ད་སའུ་ཏི་ཨ་རེ་བྷི་ཡ་ནས་གང་ལྟར་ཨི་རན་མཉམ་དུ་གང་ལྟར་ད་འབྲེལ་བ་རོགས་དེ་གང་ལྟར་བྱས་ཅིག་འགོ་ཚུགས་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་བལྟས་ཡ་ན་ང་ཚོ་ད་ཨི་ཟི་རལ་དང་ང་ཚོ་ད་ཧ་མ་སི་གི་དཀའ་ངལ་ཡིན་ན་རེད། ད་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་དེར་བརྟེན་ཅིང་ཡང་ཕའི་ཁ་ཆེ་ལུང་པ་ནང་ཡང་ཆབ་སྲིད་ཀྱི་འཕོ་འགྱུར་ཡ་ཏིག་སི་གང་ལྟར་ད་གལ་ཆེ་བོ་ར་ཅིག་གང་ལྟར་ཡོང་ཡ་ཅིག་གང་ལྟར་ཅིག་འགོ་ཚུགས་འདུག་ར། ད་ཡིན་ན་རྦད་དེ་དེ་འདྲ་རྦད་དེ་ཡོང་གི་ཡོད་དམ་མེད་ཡང་ང་ཚོ་ཡང་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ། འོ་ལགས་སོ། ད་དེ་རིང་བར་ཅིག་ད་ང་ཚོ་ཨི་ཟི་རལ་དང་ང་ཚོ་ད་འདི་ག་ཟེར་ན་དེ་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ན་ཡང་མིན་ན་ང་ཚོ་དེ་རིང་ད་ཨི་ཟི་རལ་དང་ང་ཚོ་ཧ་མ་སི་གི་ད་དམག་འཐབ་སྐོར་ལ་ད་དེ་རིང་བར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་འོ། འོ་དེ་ཉིན་དེ་ང་ཚོ་མཐའ་མ་ད་ང་ཚོ་ཅིག་ག་རེ་གོ་ཚུལ་འདུག་ལ། ད་དེ་ད་ང་ཚོ་ད་ཧ་མ་སི་ལ་ཉེ་ག་ད་དམག་མི་ཚོགས་པ་དེ་ད་གང་ལྟར་དམག་དཔོན་གལ་ཆེ་ཆེ་ཡང་མིན་ན་ཁོང་ཚོ་གི་དེ་རེད་ད་འགོ་ཁྲིད་དེ་ཞེད་སྣང་ཚ་ཤོས་ད་དམིགས་སུ་བཀར་ད་ལི་ད་ང་ཚོ་ཧ་མ་སི་ཚོ་ཨི་ཟི་རལ་བཙན་འཛུལ་བྱས་རེད་བ། འོ་དེ་པ་དེ་འཆར་གཞི་བཏིང་ནས་དེ་རེད་ད་ང་ཚོ་འགོ་ཁྲིད་གཏེར་དཔོན་དེ་ད་ཡ་ཧ་ཡ་སུ་ཝེན་ལ་ཉེ་དེ་རེད་གང་ལྟར་དམག་དཔོན་འདུག་བ། འོ་དེ་དམག་དཔོན་དེ་ད་དེ་ཕྱིར་ཕ་ཅི་ཕེ་ས་ཕུག་གི་འོག་ལ་ཡིབ་བསྡད་ཡོད་དེ་རེད་གང་ལྟར་ད་ཕེ། ཁ་ལོ་ད་གནས་གང་ལྟར་དེ་རིང་གནས་ཚུལ་ཡོང་གི་རེད། འོ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་བལ་དེ་དཀའ་ངལ་མོ་ག་རེ་མོ་གི་འཕྲད་ན་གང་ལྟར་དེའི་དམག་དཔོན་དེ་གང་ལྟར་ད་བཙལ་ཐུབ་པ་བྱེད་ཀྱི་ལ་ཡིན་དེ་འདྲའི་གང་ལྟར་ཁོང་ཚོ་བལ་ཅིག་གསལ་བསྒྲགས་རོགས་བྱེད་དུ་རེད་བ། འོ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཨི་ཟི་རལ་གྱི་དམག་མི་ངོས་ནས་གང་ལྟར་དེའི་དམག་དཔོན་དེ་བལ་དེ་གང་ལྟར་བསད་ཡི་གང་ལྟར་འཆར་གཞི་ཞེ་པོ་ཞིག་བཏིང་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་འོ། འོ་ལགས་སོ། ད་དེ་རིང་བར་ཅིག་ད་ང་ཚོ་དེ་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ལྟར་དེ་རིང་ད་ང་ཚོ་ད་བརྙན་ཐུང་གི་གནད་དོན་གཉིས་པ་ལ་ཡང་དེ་ང་ཚོ་ད་དེ་ད་བརྗོད་གཞི་གཉིས་པ་རུ་དེ་ག་རེ་སྐོར་ལ་བྱེད་འདུག་ད་དེ་ད་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཅིག་ཆགས་བསྡད་ཤག་འོ། དེ་ལྟར་ད་དེའི་ཆར་ཕེ་ན་ང་ཚོ་ར་ཤི་ཡ་དང་ད་ལྟ་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་འདྲ་ཞིག་ལ་འགྲོ་གི་འདུག་ལ་ནི་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་ག་འདྲ་ད་དེའི་ཆར་ལ་ག་འདྲ་ཕེ་ན་ག་འདྲ་ཁོ་གཉིས་དམག་ས་ཡིན་ན་ལ་ག་འདྲ་ད་ཉི་མ་རྟག་པར་ག་འདྲ་ད་འཛིང་ངན་འདྲ་བོ་ཞིག་ག་འདྲ་ཅིག་ཆགས་བསྡད་ཤག་འོ། ཨ་ནི་དམག་ས་ན་ལ་འཛིང་ངན་ཙམ་མ་ཟད་ཨ་ནི་ད་ད་དེའི་ཆར་ལ་ག་འདྲ་ར་ཤི་ཡའི་ངོས་ནས་དེ་ན་ནིང་ད་ལྟ་གན་རྒྱ་ཁོང་ཚོ་ཡི་ད་དེ་རེད་ཐབས་ཇུས། ད་ཐབས་ཇུས་འདི་རིགས་གང་ལྟར་དམག་སྤྱི་འདྲ་བོ་ཅིག་བེད་སྤྱོད་བྱས་པ་ནང་ད་གི་ད་ལོ་ཡང་དེ་མགོ་ནས་གང་ལྟར་དེ་གི་དམག་སྤྱི་དེ་གང་ལྟར་བེད་སྤྱོད་བྱས་རེད་བ། ད་དེ་གི་དམག་སྤྱི་དེ་ག་རེ་ཟེར་ན་ད་ང་ཚོ་ཡུཀ་རེན་གྱི་དེ་རེད་ཆུ་མཛོད་དང་གློག་ཁང་ལ་དེ་རེད་གཏོར་སྐྱོན་བཏང་རེད་བ། འོ་ད་དེ་ཁོང་ཚོ་གི་མུ་དེ་རེད་ཤག་རེད། ད་དཔེར་ན་ད་མདང་དགོང་དང་ཕལ་ཆེར་ཉི་མ་གཉིས་གསུམ་གྱི་ནང་ལ་གང་ལྟར་བས་དེ་གཏོར་སྐྱོན་བས་དེ་ཐེངས་མ་60་དེ་རེད་བཏང་ཡོང་དེ་རེད་གང་ལྟར་བས་ཅིག་གནས་ཚུལ་ཞིག་གང་ལྟར་ད་ཅིག་ཐོན་བསྡད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ད་དེ་འདྲ་ཡུཀ་རེན་གྱི་ཆུ་མཛོད་དང་གློག་ཁང་ལ་གང་ལྟར་གཏོར་སྐྱོན་བཏང་བྱས་ནི་དང་པོ་དེ་ལ་ཡུཀ་རེན་གྱི་མི་མང་ལ་གནོན་ཤུགས་སྤྲད་རེད་བ། ཨ་ནི་དེ་ཙམ་མ་ཡིན་པའི་གང་ལྟར་ཡུཀ་རེན་གང་ལྟར་དཔལ་འབྱོར་ལ་གང་ལྟར་ད་རྦད་དེ་དོ་ཕོག་ཞེ་པོ་ཞིག་བཏང་དེ་རེད་གང་ལྟར་ཐབས་ཤེས་ཅིག་བྱེད་བསྡད་ཤག་རེད་བ། དེ་ཐོག་དེ་ང་ཚོ་ཆུ་མཛོད་དང་གློག་ཁང་དེ་གང་ལྟར་དཔལ་འབྱོར་ལ་ཞེ་པོ་གལ་ཆེ་ཤོས་རེད། ཨ་ནི་གལ་སྲིད་གློག་ཚང་མ་མེད་པ་ཟེར་ཨ་ནི་ཆུ་ཚང་མ་བཀག་པ་ན་ད་དཔལ་འབྱོར་ཞེ་པོ་ཉམས་རྒུད་འགྲོ་ཡ་དེ་འདྲའི་གང་ལྟར་ཉེན་ཁ་ཆེ་རེད་བ། འོ་དེ་འདྲ་ཅིག་ལ་གང་ལྟར་དེ་འདྲའི་གི་ཐབས་ཤེས་ལ་གཞིགས་བྱས་ཨ་ནི་གང་ལྟར་ར་ཤི་ཡས་གང་ལྟར་ཕེ་ད་མུ་དེ་གང་ལྟར་གཏོར་སྐྱོན་བཏང་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། དེ་བཞིན་ད་དེ་མིན་ཡང་ད་ལྟ་ང་ཚོ་ཏིག་སི་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་ད་ང་ཚོ་མདང་དགོང་དང་ཕེ་ནང་གི་ད་ལྟ་འཇར་པན་གྱི་ནང་ལ་དེ་རིང་ང་ཚོ་G7་གི་དེ་རིང་ང་ཚོ་ཕྱི་སྲིད་བློན་ཆེན་དང་ཅིག་ཚོགས་ཆེན་དེ་རིང་གི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཤག་ལ་བ། འོ་དེའི་ཚོགས་འདུ་ལ་ནི་ཁོང་ཚོ་ངོས་ནས་དེ་རིང་ཨི་ཟི་རལ་ལ་དེ་རིང་རྒྱབ་སྐྱོར་བྱས་པ་ཙམ་མ་ཟད་དེ་མཉམ་དུ་ཁོང་ཚོ་ངོས་ནས་གང་ལྟར་ཡུཀ་རེན་ལ་གང་ལྟར་མུ་མཐུད་རྦད་དེ་རྒྱབ་སྐྱོར་རེད་ཟེར་བ། ད་དེ་ཏོག་ཏོག་གང་ལྟར་ད་ལྟ་དེ་ལ་གང་ལྟར་ཡུཀ་རེན་གྱི་ནས་ཕ་ད་ར་ཤི་ཡ་ལ་འཛིང་ཡས་ཡིན་ན་རེད། གང་ལྟར་ར་ཤི་ཡ་ལ་གང་ལྟར་འཛིང་བྱས་སོ་སོ་གི་ད་ས་ཆ་ལེན་སོ་སོ་གི་དེ་རིང་གང་ལྟར་ད་རྒྱལ་ཁབ་དང་མི་རིགས་ཆེད་དུ་གང་ལྟར་ཅིག་གང་ལྟར་ཕེ་ཅིག་ཁོ་ཚོ་ཅིག་འཛིང་གི་རེད་བ། འོ་དེ་ལ་རྦད་དེ་རྒྱབ་སྐྱོར་མཐའ་གཅིག་ཡོད་ཟེར་བ། ཨ་ནི་ད་རྒྱབ་སྐྱོར་ཡོད་པ་ཟེར་མ་ཟད་ནི་ཁོ་ཚོ་ངོས་ནས་རྦད་དེ་མཚོན་ཆ་ཡིན་ན་རེད། གང་ཡང་མིན་ན་གང་ལྟར་དཔལ་འབྱོར་གྱི་ཐོག་ནས་གང་ལྟར་རྒྱབ་སྐྱོར་ཚོ་གང་ལྟར་མུ་མཐུད་བྱེད་ཀྱིན་འདུག་དེ་རིང་གང་ལྟར་ད་རྣམ་འགྱུར་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བསྟན་ཤག་རེད་བ། ཨ་ནི་དེ་བསྟན་པ་ཙམ་ཨ་ནི་ཁོ་ཚོ་ངོས་ནས་རྦད་དེ་སྒོ་ནས་རྒྱ་ནག་ལ་རྦད་དེ་དེ་འདྲ་གི་ད་ང་ཚོ་གནོན་ཤུགས་སྤྲད་ཟེར་བ། གནོན་ཤུགས་ག་རེ་སྤྲད་ཟེར་ཨ་ནི་ད་གང་ལྟར་རྒྱ་ནག་གི་ངོས་ནས་དེ་འདྲ་ར་ཤི་ཡ་མཉམ་དུ་རྦད་དེ་ད་འབྲེལ་བ་ཞེ་པོ་རྦད་དེ་ག་ཡག་པོ་བཞག་བྱས་ཨ་ནི་ར་ཤི་ཡ་ལ་ཕར་མཚོན་ཆ་ཐོག་ནས་ད་རོགས་སྐྱོར་བྱས་ཡིན་ན་རེད། ཡང་མིན་ན་གང་ལྟར་དཔལ་འབྱོར་གྱི་ཐོག་ནས་དེ་འདྲ་ད་རོགས་སྐྱོར་ག་རེ་ཞིག་བྱས་ནས་གང་ལྟར་འདིའི་སྒང་ལ་ཁོ་ཚོ་ངོས་ནས་ད་རྒྱ་ནག་ལ་ཡང་གང་ལྟར་ད་ཁ་ལོ་ད་དཀའ་ངལ་སྤྲད་ཏོག་ཏོག་ཡིན་ན་རེད། ཡང་མིན་ན་གང་ལྟར་རྒྱ་ནག་རྩ་བ་ཉིད་ནས་གང་ལྟར་ལས་སླ་བོ་བཞག་གི་མི་འདུག་དེ་འདྲའི་གང་ལྟར་ཕེ་ཁོ་ཚོ་ད་གསར་འགོད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་དེ་ཚོ་ལ་གང་ལྟར་G7་གྱི་ནས་ད་རྣམ་འགྱུར་དེ་ག་རེ་བསྟན་གྱི་རེད་ཟེར་ད་དེ་གང་ལྟར་ད་ལྟ་དེ་ཚོ་ལ་ང་ཚོ་ད་ཨི་ཟི་རལ་དང་ང་ཚོ་པེ་ལི་སི་ཐན་གྱི་ད་དཀའ་ངལ་དེ་ཤུགས་ཆེ་བོ་ཞེ་པོ་འགྲོ་ཡི་སྐབས་སུ་ཨ་ནི་དེ་ད་འཕྲད་ནས་གང་ལྟར་ད་ར་ཤི་ཡ་ནས་ད་ཡུཀ་རེན་གྱི་གང་ལྟར་དཀའ་ངལ་དེ་ད་དེ་ཆུང་རུ་འགྲོ་གི་ཡོད་བཟོ་འདྲ་ཡིན་ནའང་རེད། ཡང་མིན་གང་ལྟར་ད་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དང་ཡང་མིན་ན་G7་གྱི་ནང་དེ་ཡུཀ་རེན་ལ་གང་ལྟར་ལྟ་སྟངས་དེ་གང་ལྟར་ཏིག་ཙམ་ད་ཁ་ལོ་ད་འགྱུར་བ་འགྲོ་གི་ཡོད་བཟོ་འདྲ། ཡང་མིན་ན་གང་ལྟར་ཏིག་ཙམ་ཡུཀ་རེན་དེ་རེད་གང་ལྟར་ད་སྣང་མེད་བཏང་གི་ཡོད་བཟོ་འདྲ། དེ་འདྲའི་གང་ལྟར་ད་ཅིག་བསམ་ཚུལ་ཞིག་གང་ལྟར་ད་ཏིག་ཙམ་ཞེ་པོ་ཞིག་གང་ལྟར་ད་ཤུགས་ཆེ་བོ་ཞིག་གང་ལྟར་ཡོང་བསྡད་ཡོད་རེད་བ། འོ་དེ་འདྲའི་དེ་ཚོ་ཅིག་སྐབས་སུ་ཡང་G7་གྱི་ནང་ད་རྡོག་རྡོག་ཁོང་ཚོ་གི་ད་ག་རེ་བཏང་ན་ཟེར་ན་ད་གང་ལྟར་ད་ལྟ་དེ་ལ་ཁོང་ཚོ་ཨི་ཟི་རལ་དང་གང་ལྟར་པེ་ལི་སི་ཐན་གྱི་རྙོག་དྲ་དེ་ལ་ཞེ་པོ་ཞིག་གང་ལྟར་འཛུལ་བསྡད་པ་ཡིན་ན་གང་ལྟར་དེ་གི་ཤུགས་ལ་ང་ཚོ་བས་ནི་ ད་ཡུཀ་རེན་དང་ག་ད་ཡུཀ་རེན་གྱི་ད་ག་ད་དེ་དཀའ་ངལ་དེ་རྦད་དེ་ཡ་མེད་བཏང་མེད་ཟེར་བ། ཨ་ནི་དེ་ལས་ག་ད་ལྡོག་སྟེ་ང་ཚོ་ག་ད་ཡུཀ་རེན་ལ་ག་ད་རྒྱབ་སྐྱོར་དེ་མུ་མཐུད་དུ་དེ་རིང་ག་ད་ནམ་རྒྱུན་བསྟན་ཤག་ཨ་ནི་ཁོ་ཚོ་ད་སྔོན་དུ་ཕལ་ཆེར་ད་དེ་ཚོགས་འདུ་དེ་ག་ད་ཚོགས་རྒྱུ་རོགས་ཅིག་ཆགས་བསྡད་ཤག་འོ་དེར་སོང་ད་གང་ལྟར་ག་རེ་མེད་གང་ལྟར་ཁོ་ཚོ་ངོས་ནས་ད་ཡུཀ་རེན་ལ་མུ་མཐུད་རྒྱབ་སྐྱོར་ཡོད་དེ་རིང་གང་ལྟར་བས་གསར་འགོད་གསལ་བསྒྲགས་གལ་ཆེ་བོ་རེ་ཅིག་བྱས་ཤག་འོ། དེ་བཞིན་ད་དེ་ནས་ཡང་དེ་ལྟར་ང་ཚོ་ནས་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་གང་ལྟར་ད་ལྟ་དེ་ཚོ་ལ་གང་ལྟར་ད་ངེད་ལ་བཤད་པ་ནང་ལྟར་གྱི་གང་ལྟར་ད་པེ་ལི་སི་ཐན་དང་ད་ལྟ་ཨི་ཟི་རལ་གྱི་རྙོག་དྲ་ད་བལྟས་ཀྱི་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཉུང་རུ་འགྲོ་ཉེན་ཡོད་སོང་ན་ཡིན་ན་ཡང་ད་གང་ལྟར་ཡུཀ་རེན་ལ་དེ་གང་ལྟར་ད་དོ་སྣང་བྱེད་དེ་ཉུང་རུ་འགྲོ་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ཡང་དེ་ལྟར་མདང་དགོང་དང་ཡང་དེ་ལྟར་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་གང་ལྟར་ད་རྦད་དེ་ཡུཀ་རེན་ལ་མུ་མཐུད་རྒྱབ་སྐྱོར་ཡོད་པའི་བཟོ་འདྲ་ཡིན་ནའང་ཡང་གང་ལྟར་ཡུཀ་རེན་ལ་གང་ལྟར་ད་མུ་མཐུད་གང་ལྟར་ད་ག་ལ་བ་ད་རོགས་སྐྱོར་དེ་ཡོད་པའི་དེ་གང་ལྟར་རྣམ་འགྱུར་བསྟན་ཤག་ཡང་མདང་དགོང་ད་ཁོང་ཚོ་ངོས་ནས་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་དེ་རིང་ང་ཚོ་ད་འགོ་ཁྲིད་གལ་ཆེ་ད་ལྟ་ང་ཚོ་ཨུར་སུ་ལ་ཝོན་ཌར་ལ་ཡན་དེ་རེད། ད་མོ་ལ་གྲོགས་ཀྱི་བ་མོ་ཡིན་ན་ཡང་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་འདུག་ལ། ད་འདི་གང་ལྟར་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་ད་ལྟ་11་གི་ད་ལྟ་ཕལ་ཆེར་ད་ལྟ་ཚེས་ད་ལྟ་8་དུ་ན་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་དང་ད་ལྟ་ཡུ་རོབ་གཉིས་བར་ལ་ད་ཁ་ས་ཡུཀ་རེན་གཉིས་བར་ལ་གང་ལྟར་དེ་སྐད་ཆ་བཤད་འགོ་ཚུགས་ས་ན་ད་གྲོས་བསྡུར་བྱས་རེད་བ། ཨ་ནི་འདི་ག་རེ་གྲོས་བསྡུར་བྱས་རེད་ཟེར་ན་ད་ཡུཀ་རེན་དེ་ཚུར་གང་ལྟར་ཡུ་རོབ་སྤྱི་མཐུན་ཚོགས་པ་ནང་ལ་གང་མགྱོགས་མགྱོགས་བཙུགས་ཐུབ་པའི་ཆེད་དུ་ཨ་ནི་ད་གང་ལྟར་དེའི་སྒང་ལ་གང་ལྟར་ད་གྲོས་བསྡུར་དེའི་སྒང་ལ་གང་ལྟར་བས་སྐད་ཆ་བཤད་དེ་འགོ་བཙུགས་ཚར་ར་ཡིན་ཟེར་དེ་རེད། གང་ལྟར་བས་གསར་འགོད་གསལ་བསྒྲགས་བྱས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེའི་གང་ལྟར་ད་འགོ་བཙུགས་ཚར་ཡ་དེ་གང་ལྟར་ད་ཡུཀ་རེན་འདྲ་བོ་ཆ་བཞག་ན་བ་དེ་གཏམ་བཟང་ཞེ་བོ་ཞིག་རེད་ཟེར་གང་ལྟར་བས་ཅིག་གང་ལྟར་ཁོང་ཚོ་གི་གསར་འགོད་གསལ་བསྒྲགས་བྱས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ད་ཡུ་རོབ་སྤྱི་མཐུན་ཚོགས་པ་ཁེ་ནས་གང་ལྟར་ཡུ་རོབ་ལ་གང་ལྟར་གང་ལྟར་དེ་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་དེ་མུ་མཐུད་ཡོད་དེ་གང་ལྟར་བས་རྣམ་འགྱུར་གསལ་བོ་གསལ་རྐྱང་འདྲ་བོ་ཅིག་བསྟན་བྱས་རེད་བ། དེ་ཅང་ད་དེ་མིན་ང་ཚོ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་ད་ང་ཚོ་ད་མདང་དགོང་ཐོག་ང་ཚོ་སྤྱི་ཟླ་11་ཕལ་ཆེར་ན་ཚེས་ད་ང་ཚོ་ད་ཕལ་ཆེར་5-6་ཚོ་ན་ད་ང་ཚོ་དེ་རྒྱ་ནག་གི་དེ་ད་ང་ཚོ་དམག་དཔོན་གལ་ཆེ་བོ་རེད། ད་ང་ཚོ་ད་ཅིག་ར་ཤི་ཡའི་ནང་ལ་ཅིག་འགྲོ་འདུག་བ། འགྲོ་བ་ཙམ་མ་ཟད་ཁོ་རང་ཕེབས་ན་ཁ་ཅིག་ད་ཉི་མ་10་ཙམ་ཅིག་གང་ལྟར་ར་ཤི་ཡའི་ནང་ཅིག་བསྡད་ཟེར་བ། དེའི་ནང་ལ་ད་ཁོ་ཁེ་ན་དེ་རེད་ར་ཤི་ཡ་དེ་རེད་བདེ་སྲུང་བཀའ་བློན་སར་གེ་ཤོའི་གུ་ཐུག་གས་ཅིག་རེད། དེ་ཉིན་དེ་ད་ར་ཤི་ཡ་སྲིད་འཛིན་པུ་ཏིན་ཡང་ཐུག་བྱས་དེ་རེད་གང་ལྟར་གྲོས་བསྡུར་མང་པོ་ཞེ་པོ་ཅིག་བྱས་ཟེར་བ། དེའི་གྲོས་བསྡུར་བྱས་ཚར་རྗེས་ལ་ད་པུ་ཏིན་གྱི་ངོས་ནས་གང་ལྟར་ད་དེའི་གང་ལྟར་ད་ལྟ་ཡི་དུས་ཚོད་ལ་ད་ར་ཤི་ཡ་དང་རྒྱ་ནག་གཉིས་ཀྱི་དེ་རེད་ད་ང་ཚོ་དམག་གི་སྒང་ནས་དེ་རེད་ད་མཉམ་རུབ་ཀྱི་ལས་ཀ་བྱེད་ཡ་མ་གང་ལྟར་བདེ་སྲུང་སྒང་ནས་མཉམ་རུབ་ཀྱི་ལས་ཀ་བྱེད་ཡ་མ་གང་ལྟར་ད་གང་ལྟར་ཁོ་གཉིས་ད་དེ་ལ་ཞེ་པོ་འབྲེལ་བ་ཅིག་ཕྱི་རུ་བ་འོ་དེ་ག་ལ་རྦད་དེ་ཞེ་པོ་ཞིག་གང་ལྟར་གཏད་ར་སོ་ར་བཏང་རུ་བ་ནི་གཏད་ར་ག་རེ་བཏང་ཟེར་གང་ལྟར་ད་ལྟ་དེ་ལ་གང་ལྟར་རྒྱ་ནག་དང་གང་ལྟར་ར་ཤི་ཡ་གཉིས་ལ་ཞེ་པོ་ཞིག་གང་ལྟར་ད་འབྲེལ་བ་ཟབ་པོ་ཞིག་ལ་འགྲོ་ཡས་དུ་དེ་རེད་གང་ལྟར་ཕལ་ཅིག་ཁོ་ཡང་གཏད་ར་བཏང་ཟེར་བ་འོ་དེ་ཤུགས་ལ་གང་ལྟར་རྡོག་རྡོག་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དང་གང་ལྟར་ཨ་རི་ལ་གང་ལྟར་ད་དེ་བཏང་གི་ཡོད་ད་ནི་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་ད་ཟེར་འོ། དེ་ཅང་ད་དེ་ཉིན་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལ་ད་དེ་ད་ང་ཚོ་མདང་དགོང་དུ་ནང་དུ་ཕེབས། ད་ལྟ་གསར་ཁང་ཁ་ཤས་ལ་གནས་ཚུལ་ག་རེ་ཐོན་འདུག་ད་དེ་ད་ང་ཚོ་ཁ་ས་དེ་ད་ལྟ་ར་ཤི་ཡའི་ནང་ལ་ཡོད་དུས་རེད། གསར་ཁང་ཁ་ཤས་ལ་གནས་ཚུལ་ག་རེ་ཐོན་འདུག་ལ་ད་དེ་ད་ང་ཚོ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ན་ད་ལྟ་ར་ཤི་ཡའི་ངོས་ནས་དེར་སེམས་སྐྱོ་དེར་ཡུཀ་རེན་གྱི་ད་ང་ཚོ་ད་དམག་མི་གི་དེར་བཙོན་པ་ར་ཡོད་རེད་བ། འོ་དེ་འདྲ་ག་ལ་གང་ས་མི་ད་ལྟའི་ཆ་ལ་ཁོང་ཚོའི་ངོས་ནས་མེད་དེ་ཡུཀ་རེན་ནང་ལ་ག་ད་འཛིང་ག་བཏང་ཤག་ལ་ཉེ་དེ་རེད་ག་ད་ལྟ་གནས་ཚུལ་ཅིག་ཐོན་བསྡད་འདུག་བ། ད་ཡིན་ན་དེ་ཐོན་པ་ནང་ད་ཡང་ངའི་གནས་ཚུལ་ཕེབས་ན་ད་ཁོང་ཚོ་གི་འཛིང་གི་ཡིན་ད་མི་དེ་ག་ད་གསལ་བོ་གལ་མི་འདུག་དེ་ཡིན་ན་ག་ད་དེ་འདྲ་འཛིང་ག་བཏང་ང་ཡོད་དེ་རེད་ག་ད་གནས་ཚུལ་ཅིག་ཐོན་བསྡད་འདུག་བ། དེ་ཅང་ད་དེ་ནི་ང་ཚོ་མཐའ་མ་དེ་ལ་ད་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལ་ད་དེ་ད་ང་ཚོ་ད་ཁ་སང་དུ་ད་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་ད་ང་ཚོ་སོ་ལོ་ཝི་ཀེ་ལ་ཉེ་དེ་ར་ག་ད་དེ་རེད་ད་གཞུང་གསར་བ་ཅིག་སླེབས་རེད་བ། ཨ་ནི་གཞུང་གསར་བ་སླེབས་སོང་ན་དེ་གི་གཞུང་གི་སྲིད་འཛིན་དེ་ངོས་ནས་ག་ད་ད་ཡུཀ་རེན་ལ་ག་ད་མུ་མཐུད་ག་ད་མཚོན་ཆ་ཐོག་ནས་ག་ད་རྒྱབ་སྐྱོར་སོགས་ག་ཡེ་བྱེད་ཀྱི་མེད་ག་ད་བས་ཁོ་ཡི་ད་དེ་རེད་གི་ད་འབོད་སྒྲ་གལ་ཆེ་རོ་ཅིག་ག་ད་སླེབས་སོང་བ། ཨ་ནི་དེ་སླེབས་པ་ཙམ་མ་ཟད་ད་ལྟ་དེའི་གཞུང་དེ་སྔོན་ལ་ཡོད་རྒྱུ་དེ་རེད། ང་ཚོ་ད་ལྟ་གཞུང་གཞན་པ་དེ་ངོས་ནས་དེ་ཡུཀ་རེན་ལ་ད་མཚོན་ཆ་གང་ནས་དང་ག་ད་དམག་དཔལ་འབྱོར་གང་ནས་ཞེ་པོ་རྒྱབ་སྐྱོར་བྱས་རེད་བ། རྒྱབ་སྐྱོར་བྱས་པ་ཙམ་མ་ཟད་ནི་ཁོང་ཚོ་ངོས་ནས་ག་ད་དེ་རེད་རྒྱབ་སྐྱོར་བྱས་མི་དེ་རེད་འཆར་གཞི་མང་པོ་ཞེ་པོ་ཞིག་ག་ད་ཡི་གེ་ནང་ཡིག་ཆ་ནང་ལ་ཡོད་རེད་བ། འོ་དེ་ག་ད་ཡིག་ཆ་ལ་ཡང་དེ་ག་ད་ག་ལ་ང་ཚོ་ཕེ་ད་གྲོས་འཆར་མང་པོ་ཞེ་པོ་ཞིག་ག་ད་ད་ལྟ་གི་གཞུང་དེ་ག་ད་རྩིས་མེད་བཏང་གི་ཡོད་དེ་རེད་ག་ད་གནས་ཚུལ་ཞིག་ཐོན་གྱི་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ག་ད་ཁོང་ཚོ་ངོས་ནས་མུ་མཐུད་ག་ད་ཕ་ད་རྒྱབ་སྐྱོར་དེ་བྱེད་ཀྱི་མེད་མདོག་མདོག་དེ་རེད་ག་ད་དེ་རྣམ་འགྱུར་ཤུགས་ཆེ་རུ་ཞིག་ག་ད་ཅིག་བསྟན་ཤག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་རོགས་ཡིན་ཟེར་འོ། དེ་ཅང་ད་དེ་ང་ཚོ་མཐའ་མ་ལ་ད་ང་ཚོ་འདི་ག་རེ་ཟ། ད་འདི་ཨི་ཟི་རལ་དང་ད་འདི་པེ་ལི་སི་ཐན་གྱི་རྙོག་དྲ་དེ་ག་ལ་ངས་གནས་ཚུལ་གཅིག་ལྷག་བཞག་རེད་བ། ད་འདི་ག་རེ་ཟ། ད་ང་ཚོ་འདི་ད་ཧ་མ་སི་གི་ནས་ཟིན་རྒྱུ་དེ་རེད། ང་ཚོ་ད་ཨི་ཟི་རལ་གྱི་དེ་མི་མང་དཀྱིལ་མ་ཡང་མ་དེ་རེད། ང་ཚོ་ད་རྒྱལ་ཁབ་གཞན་མ་ཡི་དེ་མི་མང་མང་པོ་ཞེ་པོ་ཞིག་ཟིན་མི་རེད་བ། འོ་དེ་གང་ད་ཟིན་རྒྱུ་དེ་གང་ད་ལས་ཀྱང་ད་དེ་ཆ་ལ་ད་ང་ཚོ་ཀ་ཏར་གྱི་ངོས་ནས་གང་ད་ཅིག་བར་འདུམ་སོགས་ཞིག་རྒྱག་གི་ཡོད་དེ་རེད། གང་ད་གནས་ཚུལ་ཅིག་ཡོང་བསྡད་ཤག་རེད་བ། ད་ཡིན་ན་དེ་ག་དུས་རྒྱག་ཐུབ་མིན་ང་ཚོ་དམིགས་བསལ་གསལ་པོ་ཞིག་ག་མི་འདུག་རོ། ཨ་ནི་དེ་མཉམ་དུ་ད་ཁ་སང་དུ་ང་ཚོ་ད་ཧ་མ་སི་ནང་ལ་ཡོད་རྒྱུ་དེ་རེད། གང་ད་དམག་མི་ཚོགས་པ་ད་ཀ་སམ་བྷི་རི་གེ་ཌི་ལབ་མཁན་རེད་བ། འོ་ཁོང་ཚོ་ངོས་ནས་དེ་རེད་ད་གང་ད་ཟིན་རྒྱུ་གང་བཀག་ཉར་བྱས་མི་ག་ལ་གང་ས་སླེབས་ཡ་ཡིན་མི་དེ་གང་ད་ཕེ་ཁ་སང་དུ་ཁོ་ཚོ་ད་གནས་ཚུལ་རོ་ཅིག་གང་ད་ཅིག་དེ་རེད་ག་ད་ཁོ་ཚོ་ད་ཕེ་བསམ་ཚུལ་རོ་ཅིག་གང་ད་བཤད་ཟེར་བ། ད་ཡིན་ན་དེ་བསམ་ཚུལ་ལ་ང་ཚོ་ཨི་ཟི་རལ་གྱི་ད་ཞེ་དྲག་ཞིག་ད་ལན་སྐད་ཅིག་རྒྱབ་ཡིན་ས་མ་རེད་བ། འོ་དེ་རེད་གནས་སྟངས་ཅིག་རེད་ཞིག་ད་དེ་གང་ད་སླེབས་འདྲ་བོ་ཞིག་གང་ཅིག་ཐུབ་མི་འདུག་རོ། ད་ཡིན་ན་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟ་འདི་ལ་གང་ལྟར་ཨི་ཟི་རལ་གྱི་ད་གཞུང་ཡིན་ནམ་ད་ཨི་ཟི་རལ་གྱི་ད་ལྟ་སྲིད་བློན་ད་ནེ་ཐན་ཡ་ཧུ་ནས་ད་ཕེ་ཏིག་ཁོ་ཡི་གང་ལྟར་ད་ཐ་ཚིག་གྲོགས་ག་རེ་འགྲོ་འདུག་ལ། ཨ་ནི་གལ་སྲིད་ད་ཉི་མ་གཉིས་གསུམ་ཅིག་དམག་མཚམས་བཞག་དགོས་ཡིན་ནའང་རེད། ཡང་མ་གང་ལྟར་ད་ལྟ་གྷ་ཟ་གི་ནང་ལ་གང་ཟག་སྣུམ་ཚོ་ཅིག་ག་ཚོད་བཏང་དགོས་ཡོད་པ་ཡིན་ན། ཨ་ནི་ཧ་མ་སི་ངོས་ནས་ཟིན་རྒྱུ་གང་ལྟར་ད་མི་ཚོ་ཡིན་གཅིག་ག་ཅིག་སླེབས་དགོས་ཟེར། ད་མི་སླེབས་པ་ཙམ་མ་ཟད་གང་ལྟར་མི་200་ཟིན་འདུག་འོ་འདི་ཚང་མ་སླེབས་རེད་བ། ཨ་ནི་འདི་ཚང་མ་སླེབས་པ་ཡིན་ན་ཨ་ནི་ སྣུམ་ཡང་བཏང་དགོས་ཟེར་བ། ཨ་ནི་དེ་ཙམ་མ་གང་ལྟར་དམག་ས་མ་ཉི་མ་གཉིས་གསུམ་ཅིག་བཞག་མདོག་ཁ་པོ་རེད་འདུག་དེ་རིང་གང་ལྟར་ཅིག་བསམ་ཚུལ་བཤད་རོགས། ཨ་ནི་དེ་མ་གཏོགས་གལ་སྲིད་དེ་མ་ལོག་ན་དམག་མཚམས་བཞག་ཡ་བཞག་ཤོག་ཨ་ནི་དེ་བས་སྣུམ་ཡང་བཏང་གི་མེད། དེ་རིང་གང་ལྟར་བས་ད་ཐ་ཚིག་འདྲ་བོ་ཅིག་གང་ལྟར་ཁོ་རང་གིས་ཅིག་བསྒྲགས་ཤག་རོགས། འོ་དེར་སོང་ད་གང་ལྟར་ག་རེ་མ་གང་ལྟར་ད་ལྟའི་ཆར་ད་དེ་ད་མི་མང་སེམས་སྐྱོ་གང་ལྟར་སླེབས་གང་ལ་ཟེར་ན་ད་ང་ཚོ་ཨི་ཟི་རལ་དང་ད་ཨ་རི་ཁོ་ཚོ་ག་ནས་ཤུགས་ཞེ་པོ་ཅིག་གང་ལྟར་རྒྱག་འདུག་རོགས། ད་ཡིན་ན་ཤུགས་རྒྱག་པ་ནང་ད་གི་ད་སླེབས་ཐུབ་ཀྱི་མིན་ད་ང་ཚོ་སང་ཉིན་ནང་སུ་ད་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་རོགས། འོ་ལགས་སོ། དེ་རིང་པ་ཅིག་ད་ང་ཚོ་འདི་ཨི་ཟི་རལ་དང་ཚོ་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ན་རེད། ད་ང་ཚོ་ད་འདི་ཁར་ས་ད་འདི་ར་ཤི་ཡ་དང་ཡུཀ་རེན་གྱི་དམག་འཐུག་ལ་དེ་རིང་པ་ཅིག་དེ་འདྲ་འདྲ་བོ་ཅིག་ཆགས་ད་ཤག་རོགས། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་དང་སོན་དེ་རིང་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་བརྙན་ཐུང་བཟོ་སོན་ཚང་མ་ཅིག་གཟིགས་རོགས་བྱེད་རོགས། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།